From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་5་དང་། ཕྱི་ལོ་2018་སྤྱི་ཟླ་2་པའི་ཚེས་20། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་རྒྱ་ནག་གཞུང་དང་ཝེ་ཏི་ཀན་གྱི་དབར་གྲོས་མཐུན་ཞིག་ཡོང་ཉེར་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། གཟའ་འཁོར་སྔོན་མ་༸གོང་ས་མཆོག་གིས་ཨ་རིའི་ཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་དང་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་བཅས་ལ་མཇལ་འཕྲད་དང་བཀའ་སློབ་གནང་ཡོད་པ། རྒྱ་ནག་གི་བྱེད་སྟངས་ལ་གཞིགས་ཏེ་རྒྱ་གར་གྱི་སེ་ཅི་ལིས་མཚོ་གླིང་དུ་དམག་དོན་རྟེན་གཞི་གསར་རྒྱག་བྱ་རྒྱུ་ཡིན་འདུག། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མ། གཟའ་འཁོར་སྔོན་མ་ཨ་མི་རི་ཀའི་མངའ་སྡེ་ཕ་ལོ་རི་ཌའི་སློབ་གྲྭ་ཞིག་ཏུ་སློབ་ཕྲུག་ཟུར་པ་གཅིག་གིས་མེ་མདའ་གང་བྱུང་དུ་བརྒྱབ་སྟེ་མི་གྲངས་17་བསད་པ་དང་མང་པོར་རྨས་སྐྱོན་བཏང་བའི་ཚབས་ཆེའི་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཞིག་བྱུང་བའི་རྗེས་སུ། མང་ཚོགས་ཀྱིས་ཡུལ་འདི་ནང་མེ་མདའ་ཉོ་ཚོང་བཀག་སྡོམ་གྱི་ཁྲིམས་གཞི་གཏན་འབེབས་དགོས་པའི་དགོས་འདུན་འདོན་ཤུགས་ཆེ་རུ་འགྲོ་བཞིན་པར་བརྟེན། ད་ཆ་སྲིད་འཛིན་ཌོ་ནལ་ཁྲམ་གྱིས་མེ་མདའ་ཉོ་མཁན་གྱི་རྒྱབ་ལྗོངས་ལོ་རྒྱུས་ལ་ཞིབ་བཤེར་ནན་པོ་བྱེད་རྒྱུའི་ཁྲིམས་གཞིའི་གྲོས་འཆར་ཞིག་ལ་རྒྱབ་སྐྱོར་ཡོད་ལུགས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་གཞུང་འཛིན་སྤྱི་མཐུན་ཚོགས་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཇོན་ཁར་ཉན་དང་། ཕྱོགས་འགལ་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཁི་རིས་མར་ཕི་རྣམ་གཉིས་ཀྱིས་ཨ་མི་རི་ཀ་ཁྱོན་ཡོངས་སུ་མེ་མདའ་ཉོ་མཁན་གྱི་རྒྱབ་ལྗོངས་ལོ་རྒྱུས་ལ་ཞིབ་འཇུག་བྱེད་ཕྱོགས་དོ་ནན་དུ་གཏོང་རྒྱུ་དང་། དེ་ལྟར་མི་བྱེད་མཁན་ལ་ཉེས་ཆད་གཅོད་རྒྱུ་སོགས་ཀྱི་ནང་དོན་འཁོད་པའི་ཁྲིམས་གཞིའི་གྲོས་འཆར་ཞིག་ཡོད་པ་དེ་ཐད་གཟའ་འཁོར་སྔོན་མ་སྲིད་འཛིན་གྱིས་འབྲེལ་ཡོད་འཐུས་མི་རྣམ་པ་གཉིས་དང་བཀའ་མོལ་གནང་བ་རེད་ཅེས་གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོའི་མགྲིན་ཚབ་པ་སེ་ར་ཧ་ཀ་བི་ཡིས་འགྲེལ་བརྗོད་བྱས་ཡོད་པ་རེད། གཟའ་འཁོར་སྔོན་མ་ཕ་ལོ་རི་ཌའི་པཱག་ལེན་ས་གནས་ཀྱི་གཞི་རིམ་འཛིན་གྲྭ་མཐོ་བའི་སློབ་གྲྭའི་ནང་མེ་མདའ་རྒྱག་མཁན་ལོ་ན་19་ལ་སོན་པ་ནིག་ལཱས་ཁུ་རུ་ཟེར་བ་དེ་ནི་སྤྱོད་ལམ་ཡག་པོ་མེད་པར་བརྟེན་ནས་སྔ་ལོ་སློབ་གྲྭ་དེ་ནས་ཕྱིར་འབུད་བཏང་བ་ཞིག་ཡིན་པ་དང་། ཕྲུ་གུ་དེས་དེ་ཉིན་དམག་སར་བེད་སྤྱོད་གཏོང་བྱེད་ཀྱི་མེ་མདའ་རིང་མདའ་AR-15་རྟགས་ཅན་ཞིག་ཁྱེར་ཏེ། སློབ་ཕྲུག་14་དང་དགེ་རྒན་དང་ལས་བྱེད་མི་གྲངས་གསུམ་སྐབས་དེ་རང་དུ་དམར་བསད་བཏང་བ་དང་། ཁོ་པ་ནི་མི་དྲག་རྩུབ་ཅན་ཞིག་ཡིན་པ་སོགས་ཀུན་སྤྱོད་ཡག་པོ་མེད་པའི་ཐོག་སེམས་ཡང་ཐང་ཐང་མེད་པ་ཞིག་ཡིན་ན་ཡང་། ད་དུང་མེ་མདའ་དེ་འདྲ་ཞིག་ཁྲིམས་མཐུན་གྱི་ཐོག་ནས་ཉོ་ཐུབ་ཡོད་པ་དེ་ནི་ཡུལ་འདིའི་ནང་གི་མེ་མདའ་ཉོ་ཚོང་གི་ཁྲིམས་གཞི་ལ་སྐྱོན་ཆ་ཆེན་པོ་ཡོད་པའི་མཚོན་རྟགས་གསལ་པོ་ཞིག་རེད་ཅེས་མང་པོས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ད་ཕན་མེ་མདའ་བཀག་སྡོམ་བྱ་རྒྱུའི་ཁྲིམས་གཞིའི་གྲོས་འཆར་ག་འདྲ་ཅིག་གྲོས་ཚོགས་ཀྱི་ནང་སླེབས་པ་ཡིན་རུང་། དེ་ལ་སྤྱི་མཐུན་ཚོགས་ཁོངས་ཀྱི་འཐུས་མི་ཚོས་ངོ་རྒོལ་བྱས་ཏེ་གཏན་འབེབས་བྱེད་ཐུབ་ཀྱི་མེད་པས། ད་རེས་ཕ་ལོ་རི་ཌའི་ནང་གི་གནས་ཚུལ་དེའི་རྗེས་སུ། ད་ཆ་སློབ་ཕྲུག་ན་གཞོན་ཚོ་རང་གིས་འགོ་ཁྲིད་དེ་མེ་མདའ་བཀག་སྡོམ་དགོས་པའི་ལས་འགུལ་སྤེལ་འགོ་ཚུགས་ཡོད་སྟབས། དེའི་ཐོག་ནས་ནུས་པ་ཞིག་ཐོན་སྲིད་པར་མི་ཚོས་རེ་བ་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། 2016་ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་ནང་ར་ཤི་ཡ་གཞུང་གིས་ཐེ་བྱུས་ཡོད་པར་གཟའ་ཟླ་བའི་ཉིན་ར་ཤི་ཡ་གཞུང་གིས་ངོས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག། ར་ཤི་ཡ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་ཕེ་སི་ཁོབ་ཡིས་ཉེས་འཛུགས་དེ་ཚོ་གཞི་རྩ་མེད་པ་ཞིག་ཡིན་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་འདུག་པ་དང་། གོང་ཞུས་འགྲེལ་བརྗོད་དེ་ནི་སྲིད་འཛིན་ཌོ་ནལ་ཊམ་ལ་ཕན་ཐོགས་ཡོང་རྒྱུའི་འོས་བསྡུ་དེར་གནོད་སྐྱོན་གཏོང་རྒྱུའི་ཁྲིམས་འགལ་གྱི་གནས་ཚུལ་འཐབ་རྩོད་བྱས་པའི་རྐྱེན། ཨ་མི་རི་ཀའི་དམིགས་བསལ་ཁྲིམས་རྩོད་པས་ར་ཤི་ཡའི་མི་སེར་13་དང་གཞན་ཡང་ར་ཤི་ཡའི་ངོ་བོ་མཚོན་པ་གསུམ་ལ་ཉེས་འཛུགས་བྱས་པའི་རྗེས་བྱུང་ཡོད་པ་རེད། ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁང་གི་ངེས་སྟོན་པ་ཟུར་པ་རོ་བར་མུ་ལར་ཡིས། ར་ཤི་ཡ་མཚོན་པའི་ངོ་བོ་ཉེས་འཛུགས་གནང་བའི་སྐབས་ར་ཤི་ཡའི་གྲོང་ཁྱེར་སེན་པི་ཊར་སི་བྷག་ནང་རྟེན་གཞི་བྱས་པའི་ར་ཤི་ཡ་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱ་ཉམས་ཞིབ་ལས་ཁང་གི་ལས་བྱེད་12་དང་དེའི་དཔལ་འབྱོར་རྒྱབ་སྐྱོར་བྱེད་མི་ཚོས་ཐབས་ཤེས་དེ་ཇུས་འགོད་ལམ་སྟོན་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། གོང་ཞུས་ཉེས་འཛུགས་བྱས་པ་དེ་དམིགས་བསལ་གྱི་ཁྲིམས་རྩོད་པ་རོ་བར་མུ་ལར་ཡིས་ལས་ཁུངས་ནས་ཕྱི་ལོ་2016་ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་ནང་ར་ཤི་ཡའི་མི་དང་ར་ཤི་ཡ་མཚོན་པའི་ངོ་བོ་ཐེ་བྱུས་ཡོད་པའི་ཁྲིམས་འཛུགས་བྱས་པ་ཐོག་མ་དེ་ཆགས་ཡོད་པའི་གནས་ཚུལ་ཐོན་འདུག། ཨི་རན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་རི་རྒྱུད་དུ་ལྷུང་སྟེ། དེའི་ནང་འགྲུལ་པ་མི་གྲངས་65ཡོད་པ་དེ་དག་ཚང་མར་སྲོག་སྐྱོན་བྱུང་བའི་འཇིགས་སྣང་དང་བློ་འཚབ་བྱེད་ཀྱི་ཡོད་པ་དང་། གནམ་གྲུ་བརྡབ་སྐྱོན་བྱུང་ཡུལ་དུ་ས་བབ་རྩུབ་པའི་ཐོག་གནམ་གཤིས་སྡུག་པོ་བསྟན་པའི་རྐྱེན་གྱིས་སྲོག་སྐྱོབ་ལས་དོན་རྣམས་ལམ་འཕྲལ་སྤེལ་རྒྱུར་འགལ་རྐྱེན་བྱུང་ཡོད་ན་ཡང་། མྱུར་སྐྱོབ་ལས་མི་རྣམས་ཀྱིས་དཀའ་ངལ་དེ་ཚོར་མ་འཛེམས་པར་འབད་བརྩོན་བྱས་པར་བརྟེན་ནས། ད་ཆ་ཁོང་ཚོ་གནམ་གྲུའི་ཆག་རོ་ཡོད་སར་སླེབས་ཐུབ་ཡོད་པའི་སྐོར་གནས་ཚུལ་ཐོན་འདུག། སི་རི་ཡའི་ཁུར་དིཤ་གིས་སྟངས་འཛིན་བྱས་པའི་ཨ་ཧྥི་རིན་ས་ཁུལ་ནང་ཡོད་པའི་སི་རི་ཡའི་ཁུར་དིཤ་དྲག་སྤྱོད་དབྱིན་ཚིག་བསྡུས་མིང་དུ། YPG ཐོག་ཏུར་ཀིས་སྣེ་ཁྲིད་པའི་དཔུང་ཤུགས་ཚོས་རང་གི་དྲག་པོའི་བཀོལ་སྤྱོད་ཤུགས་ཆེ་རུ་བཏང་བའི་སྐབས། སི་རི་ཡའི་དྲག་པོའི་ཐེ་བྱུས་བྱ་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་པ་དེར། ཏུར་ཀིས་དོགས་ཟོན་གྱིས་ཡ་ལན་བྱས་ཡོད་པའི་གནས་ཚུལ་ཐོན་འདུག། རང་གི་དྲག་པོའི་བཀོལ་སྤྱོད་དམིགས་ཡུལ་དེ་ཨ་ཧྥི་རིན་ས་ཁུལ་ནས་སི་རི་ཡའི་ཁུར་དིཤ་དྲག་སྤྱོད་ཚོགས་སྡེ། YPG ཕྱིར་འབུད་གཏོང་རྒྱུ་དང་ཀི་ལོ་མི་ཊར་30འི་ས་ཁྱོན་གྱི་སྲུང་སྐྱོབ་ས་ཁུལ་ཞིག་བཟོ་རྒྱུ་ཡིན་པ་ཁྱབ་བསྒྲགས་བྱས་ཡོད་པ་རེད། གོང་ཞུས་དྲག་སྤྱོད་ཚོགས་སྡེ་དེ་ཏུར་ཀིའི་ནང་དུས་ཡུན་ལོ་ངོ་བཅུ་ཕྲག་གཅིག་ཙམ་གོང་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་དེ་དང་འབྲེལ་བ་ཡོད་པའི་འཇིགས་སྐུལ་དྲག་སྤྱོད་པ་ཡིན་པ་ཏུར་ཀིས་ཉེས་འཛུགས་བྱས་ཡོད་པ་དང་། ཁ་ཆེ་རྒྱལ་ཁམས་ལ་ཁ་གཏད་ཀྱི་འཐབ་རྒོལ་ནང་སི་རི་ཡའི་ཁུར་དིཤ་དྲག་སྤྱོད་ཚོགས་སྡེ། YPG ལ་ཨ་མི་རི་ཀས་རྒྱབ་སྐྱོར་བྱས་ཡོད་པ་རེད། ཨ་ཧྥི་རིན་ས་ཁུལ་ནང་ཏུར་ཀིའི་དྲག་རྒོལ་དེ་ས་གཞི་བདག་དབང་ལ་རྩིས་མེད་ཞིག་ཡིན་པ། སི་རི་ཡའི་དཔོན་རིགས་ཚོས་བརྗོད་པ་དང་ཆབས་ཅིག་དེར་འགོག་རྒོལ་བྱ་རྒྱུར་སི་རི་ཡས་གོམ་སྟབས་ལེན་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་དང་། འོན་ཀྱང་། བཀོལ་སྤྱོད་དེ་ནི་རང་གི་ས་མཚམས་སྲུང་སྐྱོབ་བྱ་རྒྱུ་ཁོ་ནའི་ཆེད་ཡིན་པ་དང་། དེ་རྒྱལ་སྤྱིའི་ཁྲིམས་ཀྱི་ནང་ཚུད་ཡིན་པ་ཏུར་ཀིས་བརྗོད་འདུག། སི་རི་ཡའི་གནད་དོན་སྐོར་བཀའ་བསྡུར་གནང་རྒྱུར་ར་ཤི་ཡ་དང་ཏུར་ཀིའི་འགོ་ཁྲིད་ནས་ཞལ་པར་བརྒྱུད་བཀའ་མོལ་གནང་ཡོད་པ། ཏུར་ཀིའི་གསར་འགྱུར་ལས་ཁང་གིས་རེས་གཟའ་ཟླ་བའི་ཉིན་གནས་ཚུལ་སྤེལ་ཡོད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་གྱི་ཁྱིམ་ཚང་གིས་གཉེར་བའི་བཟོ་ཚོང་ཁང་གིས་རྒྱ་གར་གྱི་ནང་ཁང་པ་ཐོག་བརྩེགས་ཅན་མང་པོ་ཞིག་འཛུགས་སྐྲུན་བྱས་ཡོད་པ་དེ་དག་ཉོ་འདོད་ཡོད་མཁན་ཡོད་པ་ཡིན་ན། ད་ལྟ་སྲིད་འཛིན་གྱི་བུ་ཞིག་རྒྱ་གར་དུ་འབྱོར་ཡོད་པ་དེ་དང་མཉམ་དུ་གླེང་མོལ་བྱ་རྒྱུ་དང་དགོང་དྲོའི་གསོལ་སྟོན་མཉམ་དུ་བྱ་རྒྱུའི་གོ་སྐབས་ཡོད་ཅེས་དྲིལ་བསྒྲགས་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བུ་ཊམ་གཞོན་པ་རེས་གཟའ་ཟླ་བའི་ཉིན་ནས་འགོ་འཛུགས་ཀྱིས་དུས་ཡུན་གཟའ་འཁོར་གཅིག་གི་རིང་རྒྱ་གར་ལ་འཚམས་འདྲིར་འབྱོར་ཡོད་པ་དང་། དེའི་ཐད་རྒྱ་གར་གྱི་ཚགས་པར་ཆེ་ཁག་གི་ཐོག་དྲིལ་བསྒྲགས་ཀྱི་གནས་ཚུལ་མང་པོ་ཞིག་སྤེལ་ཡོད་པ་དེ་དག་འགའ་ཞིག་གི་ནང་། ཊམ་འདི་གར་སླེབས་འདུག་པས་ཁྱེད་རང་མགྲོན་འབོད་བྱས་བྱུང་ངམ་ཞེས་པ་ལ་སོགས་པ་མང་པོ་ཞིག་ཀྱང་སྤེལ་ཡོད་པ་དང་། དེ་བཞིན་ཊམ་གཞོན་པའི་པར་ཆེན་པོ་ཞིག་བཏོན་ཏེ་དེའི་ཐོག་ལ། སྤྱི་ཟླ་2པའི་ཚེས་པ་22གོང་ལ། གལ་ཏེ་ཊམ་ཁྱིམ་ཚང་གིས་བརྒྱབ་པའི་སྡོད་ཁྱིམ་ཐོག་བརྩེགས་ཅན་དེ་འདྲ་ཉོ་མཁན་ཡོད་པ་ཡིན་ན། དེ་ཚོར་ཨ་མི་རི་ཀའི་སྲིད་འཛིན་གྱི་བུ་དང་མཉམ་དུ་དགོང་དྲོའི་གསོལ་སྟོན་དང་གླེང་མོལ་ཞུ་རྒྱུའི་གོ་སྐབས་ཐོབ་རྒྱུ་རེད་ཅེས་དྲིལ་བསྒྲགས་བྱས་ཡོད་པ་རེད། ཊམ་གཞོན་པ་ཐོག་མར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཕྱི་ཕྱོགས་སུ་ཡོད་པའི་ཚོང་དོན་གྱི་ལྟེ་གནས་གུ་རུ་གྷ་རམ་ལ་བསྐྱོད་རྒྱུ་དང་། དེ་གར་ཊམ་བཟོ་ཚོང་ཁང་གིས་ཐོག་བརྩེགས་47བྱས་པའི་གྲོང་མིའི་སྡོད་ཁང་གཉིས་འཛུགས་སྐྲུན་བྱས་ཡོད་པ་དེ་དག་གི་ནང་ཁྱོན་བསྡོམས་པའི་སྡོད་ཁང་རྒྱས་སྤྲོས་ཅན་250ཙམ་ཞིག་ཡོད་པ་དེ་དག་རེ་རེར་ཨ་སྒོར་ས་ཡ་1ནས་གཅིག་དང་ཕྱེད་ཀ་བར་བྱས་ཏེ་འཚོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀས་བྱང་ཀོ་རི་ཡ་དང་གྲོས་མོལ་བྱ་རྒྱུའི་འདུན་སེམས་གསར་པ་ཞིག་བརྡ་སྟོན་བྱས་ཡོད་པ་དང་། འོན་ཀྱང་ཀོ་རི་ཡའི་ཕྱི་གླིང་གི་རྡུལ་ཕྲན་དཀའ་ཚེགས་དེ་ཞི་བའི་ངང་གང་མགྱོགས་ཐག་གཅོད་ཡོང་རྒྱུ་ད་ལྟ་ཡང་ཁག་པོ་ཡིན་པའི་གནས་ཚུལ་ཐོན་འདུག། ཁ་ཉིན་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སོན་ཡིས་བྱང་ཀོ་རི་ཡ་དང་འབྲེལ་ལམ་བྱ་རྒྱུའི་བརྒྱུད་ལམ་ཉར་ཚགས་གནང་རྒྱུའི་འདུན་པ་ཡོད་པ་དང་ཆབས་ཅིག་ཀིམ་ཇོང་ཨུན་གཞུང་གིས་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་པའི་བརྡ་དོན་དེར་གསན་བཞིན་ཡོད་པའི་སྐོར་གསུངས་འདུག། ཆ་རྐྱེན་གང་ཡང་མེད་པར་བྱང་ཀོ་རི་ཡ་དང་གནད་དོན་རྟོག་ཞིབ་ཀྱི་གྲོས་མོལ་ལ་སྲིད་འཛིན་ཊམ་འཛིན་སྐྱོང་ཁང་གི་རྒྱབ་སྐྱོར་ཡོད་པའི་རྣམ་པ་དང་། བྱང་ཀོ་རི་ཡའི་ཐོག་དྲག་པོའི་དམག་རྒྱག་བྱ་རྒྱུའི་སྐད་ཆ་གནས་སྐབས་མཚམས་འཇོག་བྱུང་བ་དེ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡིས་གྲོས་སྒྲིག་གནང་བའི་ཨོ་ལིམ་པིག་རྩེད་འགྲན་གྱི་ལན་དུ་བྱུང་ཡོད་པ་རེད། སྲིད་འཛིན་མུན་གྱི་ཕྱི་འབྲེལ་འབྲེལ་ལམ་འབད་བརྩོན་དེ་ལངས་ཕྱོགས་མི་འདྲ་བ་ཡོད་མིན་ལ་མ་ལྟོས་པར་བྱང་ཀོ་རི་ཡ་དང་ཨ་མི་རི་ཀ་ཐད་བར་འབྲེལ་བ་ཡོད་པ་བྱ་རྒྱུའི་ཐབས་ལམ་འཚོལ་ཞིབ་ཆེད་དམིགས་ཡོད་པ་དང་། འོན་ཀྱང་སྲིད་འཛིན་མུན་ཇེ་ཨིན་ཡིས་མཉམ་ལས་དང་ཞི་མཐུན་འགྲིག་འཇགས་སྐུལ་མ་ཆེད། བྱང་ཀོ་རི་ཡར་དཔལ་འབྱོར་གྱི་རོགས་རམ་ཕོན་ཆེ་སྤྲོད་རྒྱུ་དེ་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་དང་ཨ་མི་རི་ཀའི་གནོན་ཤུགས་གང་མང་སྤྲོད་རྒྱུའི་ཐབས་ལམ་དེ་ཡིས་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨ་ཧྥེ་རི་ཀའི་ཡུལ་གྲུ་མོ་ཟམ་བིག་གི་རྒྱལ་སའི་ནང་གད་སྙིགས་ཀྱི་ཕུང་གསོག་ཆེན་པོ་ཞིག་ལོག་སྟེ། གྲོང་མིའི་སྡོད་ཁྱིམ་མང་པོ་མནན་ཏེ་མི་གྲངས་17ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། རྐྱེན་ངན་དེ་ནི་རྒྱལ་སའི་ནང་གི་དབུལ་ཕོངས་ཉམ་ཐག་གནས་ཡུལ་ས་གནས་མ་པུ་ཏུ་ནང་བྱུང་ཡོད་པ་དང་། དེ་གར་ཉིན་མང་པོ་ཆར་པ་ཤུགས་ཆེ་བབས་པའི་རྐྱེན་གྱིས་སྙིགས་ཕུང་ལོག་པ་ཞིག་ཡིན་པ་དང་། གྲོང་མིའི་སྡོད་ཁྱིམ་སྙིགས་རོས་མནན་པའི་འོག་ཏུ་མི་ད་དུང་དེ་བས་མང་བར་སྲོག་སྐྱོན་བྱུང་ཡོད་སྲིད་པའི་ཚོད་དཔག་བྱས་ཏེ། མི་འཚོལ་ཞིབ་ཀྱི་ལས་དོན་ཁག་མུ་མཐུད་ནས་བྱེད་བཞིན་པ་ཡིན་འདུག། ས་གནས་ཀྱི་གསར་ཁང་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། གད་སྙིགས་ཀྱི་ཕུང་གསོག་དེ་ནི་མཐོ་ཚད་ཁང་པ་ཐོག་བརྩེགས་ཅན་གསུམ་ཅན་ཞིག་ལྟ་བུ་ཆགས་ཡོད་པ་དང་། དེ་ལོག་སྟེ་སྡོད་ཁྱིམ་རྩ་མེད་བཟོས་ཡོད་ལུགས་ས་གནས་ཀྱི་གྲོང་མི་མཱ་རིའོ་ཀཱ་སྐོ་ཟེར་བ་ཞིག་གིས་འདི་ག་VOAརླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་འདུག། ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་གསར་པ་སི་རིལ་རམ་ཕོ་ས་ཡིས་རྒྱལ་ཡོངས་ལ་གསུང་བཤད་ཐོག་མ་གནང་བ་དེར། ཡུལ་ནང་ཕྱོགས་འགལ་ཚོགས་པ་ཚོས་སྐྱོན་བརྗོད་ཤུགས་ཆེ་གནང་སྟེ། རྒྱལ་ཁབ་ལ་འཕྲད་པའི་དཀའ་ངལ་མང་དག་ཞིག་ཡོད་པ་དེ་ཚོ་སེལ་རྒྱུའི་འཆར་གཞི་ཡང་དག་ཞིག་ཡོད་མིན་སྐོར་དྲི་རྩད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། མང་ཚོགས་ཀྱི་དགའ་མོས་དེ་ཙམ་མེད་པའི་སྐུ་ཞབས་ཇེ་ཀོབ་ཛུ་མ་ཡི་ཚབ་ཏུ་སྲིད་འཛིན་གྱི་ལས་གནས་འགན་བཞེས་གནང་སྟེ་ཉིན་གཅིག་ཕྱིན་པའི་རྗེས། ཉེ་ཆར་རེས་གཟའ་པ་སངས་ཉིན་རྒྱལ་ཡོངས་ལ་གསུང་བཤད་གནང་བའི་སྐབས་མངོན་འདོད་ཆེན་པོ་གསལ་སྟོན་གནང་བ་དང་ཆབས་ཅིག་ཁོང་ཚོའི་རླབས་ཆེའི་འགོ་ཁྲིད་ཚོའི་ལམ་སྟོན་རྗེས་འདེད་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག། འོན་ཀྱང་རེས་གཟའ་ཟླ་བའི་ཉིན་གྱི་གྲོས་ཚོགས་ཚོགས་ཐུན་སྐབས་ཕྱོགས་འགལ་གྲོས་ཚོགས་འཐུས་མི་ཚོར་སྲིད་འཛིན་གསར་པའི་འཆར་སྣང་ལ་སྐྱོན་བརྗོད་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། རྒྱལ་དོན་སྲི་ཞུ་སྙན་སྒྲོན་དེ་གཞུང་གི་ལས་དོན་ཕལ་ཆེར་ཚང་མ་ཙམ་གྱི་ཁྱབ་ཆེའི་ཕྱོགས་བསྡོམས་ཡིན་པ་དང་། གཞུང་འཛིན་ཨ་ཧྥེ་རི་ཁ་རྒྱལ་ཡོངས་ལྷན་ཚོགས་དང་ཕྱོགས་འགལ་ཚོགས་པ་ཁག་ནས་ཡིན་པའི་གྲོས་ཚོགས་འཐུས་མི་40་ཙམ་ཞིག་གིས་གནད་དོན་ཐོག་བགྲོ་གླེང་གནང་བ་མ་ཟད། ཐོག་མའི་དུས་ཡུན་སྐར་མ་90་ལས་ཧ་ཅང་དུས་ཚོད་རིང་བའི་ཐོག་བགྲོ་གླེང་གནང་ཡོད་པ་རེད་འདུག། དུས་སང་བྱ་རྒྱུའི་རྒྱལ་ཡོངས་འོས་བསྡུ་ནང་ཚོགས་པ་དང་རང་ཉིད་ལ་རྒྱལ་ཁ་ཐོབ་རྒྱུའི་ཐབས་ཤེས་གནང་བའི་མུར། སྲིད་འཛིན་ར་མ་ཧྥོ་ས་ཡིས་ལེགས་བཅོས་གང་ཞིག་ལག་བསྟར་གནང་རྒྱུར་ལོ་གཅིག་ལྷག་ཙམ་ལས་མེད་པའི་གནས་ཚུལ་ཐོན་འདུག། ཨི་རན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་རི་རྒྱུད་དུ་ལྷུང་སྟེ། དེའི་ནང་འགྲུལ་པ་མི་གྲངས་65་ཡོད་པ་དེ་དག་ཚང་མར་སྲོག་སྐྱོན་བྱུང་ཡོད་པའི་འཇིགས་སྣང་དང་བློ་འཚབ་བྱེད་ཀྱི་ཡོད་པ་དང་། དེ་ཡང་ཨི་རན་རང་གི་ཨ་སི་མཱན་གནམ་གྲུའི་ལས་ཁང་གིས་གཉེར་བའི་འགྲུལ་སྐྱེལ་གནམ་གྲུ་དེ་རེས་གཟའ་ཉི་མའི་སྔ་དྲོ་རྒྱལ་ས་ཏེ་རན་ནས་ཨིས་ཧྥ་ཧན་ཞིང་ཆེན་གྱི་གྲོང་ཁྱེར་ཡ་སུབ་ལ་ཐོན་ཏེ། ཛ་ཀོ་རོས་རི་རྒྱུད་ཁུལ་དུ་སླེབས་པའི་སྐབས་གློ་བུར་དུ་ལྷུང་ཡོད་པ་དང་། སྐབས་དེ་དུས་བརྡབ་སྐྱོན་བྱུང་ཡུལ་དུ་སྨུག་པ་འཁོར་བ་དང་། ལྷགས་ཤུགས་ཆེ་བའི་ཐོག་གངས་བཏང་བ་སོགས་ཀྱིས་གནམ་གཤིས་ཧ་ཅང་སྡུག་པོ་བསྟན་པའི་རྐྱེན་གྱིས། དེ་ཁུལ་དུ་ཐད་འཕུར་གནམ་གྲུ་བསྐྱོད་རྒྱུར་དཀའ་ངལ་འཕྲད་དེ། སྲོག་སྐྱོབ་ལས་མི་རྣམས་ལམ་འབྲས་བསྐྱོད་ཐུབ་མེད་པ་དང་། དེ་ནས་གཟའ་ཟླ་བའི་ཉིན་གཞི་ནས་གནམ་གཤིས་ཕྲན་བུ་དྲག་ཏུ་ཕྱིན་ཏེ། སྲོག་སྐྱོབ་ལས་མི་རྣམས་ཐད་འཕུར་གནམ་གྲུའི་ནང་བསྐྱོད་ཐུབ་ཡོད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནིའོ་གྷ་ཐ་རཱས་ཡིས་དབུས་པའི་འཛམ་གླིང་གི་དབུ་ཁྲིད་མང་པོས་ཨི་རན་གྱི་ནང་མི་མང་པོའི་ཚེ་སྲོག་ཤོར་བའི་རྐྱེན་ངན་དེ་འདྲ་ཅིག་བྱུང་བར་བློ་ཕམ་བྱུང་ལུགས་གསུངས་པ་དང་འབྲེལ། གོད་ཆག་བྱུང་མཁན་རྣམས་དང་དེ་དག་གི་ནང་མི་ཉེ་དུ་བཅས་ཚང་མར་སེམས་གསོ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨལ་ཤ་བབ་དྲག་སྤྱོད་པས་ཧ་ཅང་ཚབས་ཆེའི་གཏོར་རྒོལ་རིམ་པ་ཞིག་བྱས་པའི་རྗེས། སྐབས་དེའི་ཡུལ་གྱི་སྲུང་སྐྱོབ་སྤྱི་ཁྱབ་ལས་གནས་ནས་ཕྱིར་འབུད་བཏང་བའི་ཟླ་བ་བཞི་ཙམ་ཕྱིན་པའི་རྗེས། སོ་མ་ལི་ཡ་གཞུང་གིས་ཡུལ་གྱི་སྲུང་སྐྱོབ་སྤྱི་ཁྱབ་གསར་པ་བསྐོ་གཞག་བྱས་ཡོད་པའི་གནས་ཚུལ་ཐོན་འདུག། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་ཁག་ཅིག་དང་། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིའི་མཐོ་རིམ་སློབ་གྲྭའི་སློབ་གཉེར་བ་ཁག་ཅིག་བཅས་ལོགས་སུ་སྐུའི་ཕོ་བྲང་དུ་གོང་ས་མཆོག་དང་མཇལ་འཕྲད་ཞུས་པ་དང་འབྲེལ། བཀའ་འདྲི་དགོངས་སྐོར་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཇིའུ་མི་རིགས་ཀྱི་སློབ་གཉེར་བ་བཅུ་ཕྲག་གཉིས་ལྷག་ཙམ་ཞིག་བཞུགས་སྒར་རྡ་རམ་ས་ལར་བསྐྱོད་དེ། སྐུའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་ཆབས་ཅིག་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ཅིག་གི་ཁོངས་སུ། ཐོག་མར་༧གོང་ས་མཆོག་གིས། འཛམ་གླིང་འདིའི་སྟེང་ང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་དག་མང་ཆེ་བ་ནི་མི་རང་གིས་བཟོས་པའི་དཀའ་ངལ་རེད། དཔེར་ན་པེ་ལི་སི་ཐན་དང་ཇིའུ་མི་རིགས་ཀྱི་དཀའ་ངལ་རེད། དེ་བཞིན་རྒྱ་ནག་དང་བོད་མི་རིགས་ཀྱི་དཀའ་ངལ་ལ་སོགས་པ་འཛམ་གླིང་འདིའི་ནང་དཀའ་ངལ་མང་ཆེ་བ་མིས་བཟོས་པའི་དཀའ་ངལ་རེད། ང་ཚོས་ང་ཚོ་དང་ཁྱེད་ཚོ་ཞེས་ཕན་ཚུན་འཐེན་འཁྱེར་དང་ཕྱོགས་ལྷུང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དཀའ་ངལ་དེ་དག་འཕྲད་ཀྱི་ཡོད། ད་ལྟའི་སྐབས་སུ་སི་རི་ཡ་ནང་ལྟོས་དང་། མི་མང་པོ་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་པ་ཙམ་མ་ཟད། ཕྲུ་གུ་མང་དག་ཞིག་ལ་ལྟོ་ཆས་མི་འདང་པའི་དཀའ་ངལ་ལ་བརྟེན་ནས། ཕྲུ་གུ་ཤ་སྐམ་རུས་སྐམ་ལ་སོང་བ་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པའི་གནས་ཚུལ་ནི་ཧ་ཅང་གི་ཡ་ང་བའི་གནས་ཚུལ་ཞིག་ཡིན་ལུགས་བཀའ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། So Jewish people, through centuries, suffer a lot, particularly during Second World War under Nazi also control. ཇིའུ་མི་རིགས་ལ་ཆ་མཚོན་ན། དུས་རབས་མང་པོའི་རིང་དཀའ་ངལ་ཧ་ཅང་ཆེན་པོ་འཕྲད་མྱོང་ཡོད། དམིགས་བསལ་གྱིས་འཛམ་གླིང་དམག་ཆེན་གཉིས་པའི་སྐབས། ནཱ་ཛི་རིང་ལུགས་པས་ཇིའུ་མི་རིགས་ལ་ཐུབ་ཚོད་དང་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་དེ་སེམས་ཀྱི་ནང་མ་བརྗེད་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན། འོན་ཀྱང་འདས་པའི་ཉམས་མྱོང་ལ་དཔེ་བླངས་ཏེ། མ་འོངས་པར་དེ་ལྟ་བུ་མི་ཡོང་བ་བྱ་ཐབས་སུ། འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཐབས་བྱས་ཏེ། སྔ་མོའི་བྱ་སྤྱོད་ལ་དགྲ་ཤ་ལེན་རྒྱུ་དང་། འཁོན་འཛིན་གྱི་བསམ་བློ་མ་སྐྱེས་པ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གིས། Historically, we are independent country, but the world changing, like European country. So we also can carry spirit of union. So ལོ་རྒྱུས་ཀྱི་ཆ་ནས་བོད་འདི་རང་བཙན་གྱི་རྒྱལ་ཁབ་ཞིག་རེད། འོན་ཀྱང་དེང་སང་འཛམ་གླིང་ནང་འགྱུར་བ་ཧ་ཅང་ཆེན་པོ་འགྲོ་གི་ཡོད་པ་བཞིན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུའི་མཉམ་འབྲེལ་མཐུན་ཚོགས་ཤིག་ཡོང་བ་བྱ་ཐབས་སུ། ཕྱི་ལོ་1974་ལོ་ནས་བཟུང་ང་ཚོ་བོད་པས་རང་བཙན་མ་རྩོད་པར་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་བསྐྲུན་རྒྱུའི་ཐག་གཅོད་བྱས་པ་ཡིན། ད་ཆ་ནང་པའི་ལྟ་གྲུབ་གཏིང་ཟབ་པོ་འགྲེལ་བཤད་རྒྱག་རྒྱུ་དང་། ཤེས་པ་བྱ་རྒྱུ་ལ་བོད་ཀྱི་སྐད་ཡིག་མ་གཏོགས་གཞན་སྐད་ཡིག་གང་གིས་ཀྱང་འགྲེལ་བཤད་བྱེད་ཐུབ་ཀྱི་མེད་པ་མངོན་གསལ་དོད་པོ་ཆགས་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཇིའུ་མི་རིགས་ཚོས་རང་གི་དད་པ་བྱེད་སའི་ཆོས་དེ་ཇིའུ་ཆོས་ལུགས་བྱེད་དགོས་ཀྱི་རེད། འོན་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སེམས་ཁམས་བདེ་ཐང་ཡོང་རྒྱུ་ལ་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཡང་ཇིའུ་མི་རིགས་ཀྱི་སློབ་གཉེར་བ་ཞིག་གིས། གཞོན་སྐྱེས་ཚོས་འཛམ་གླིང་གི་ཡུལ་གྲུ་ཁག་ལ་ལྟ་སྐོར་དུ་བསྐྱོད་པའི་སྐབས་ག་རེ་བྱེད་དགོས་མིན་བཀའ་སློབ་སྙིང་བསྡུས་ཤིག་གནང་རོགས་ཞུས་པར། དེའི་བཀའ་ལན་དུ་གོང་ས་མཆོག་གིས། According to my own experience, it's the sameness of human being. Wherever I go, I always consider them same human brothers, sisters. And I myself. ང་རང་སྒེར་གྱི་ཉམས་མྱོང་ལ་གཞིགས་ན། ང་རང་ས་ཁུལ་གང་དུ་བསྐྱོད་ཀྱང་། ངས་མི་ཚང་མ་འགྲོ་བ་མི་གཅིག་པ་ཡིན་བསམ་པའི་འདུ་ཤེས་འཛིན་གྱི་ཡོད། མི་སུ་ཐུག་ཀྱང་ལྷག་བསམ་རྣམ་དག་དང་ལྷད་མེད་པའི་ཐོག་ནས་ཁ་ཚེག་ཚེག་བྱས་ཏེ་གད་མོ་བགད་ཀྱི་ཡོད། མི་ཡིས་ཚུར་དགའ་པོ་བྱེད་ཀྱི་འདུག་དཔེར་ན་དུད་འགྲོ་ཁྱི་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་། ཁྱི་ལ་ཕར་ལྷག་བསམ་རྣམ་པར་དག་པའི་ཐོག་ནས་གད་མོ་བགད་པ་ཡིན་ན། ཁྱིས་ཀྱང་ཚུར་དགའ་པོ་བྱེད་ཀྱི་རེད། དེར་བརྟེན་འཛམ་གླིང་གི་ཡུལ་གྲུ་ཁག་ལ་བསྐྱོད་པའི་སྐབས། རིག་གཞུང་མི་འདྲ་བ་དང་། ངོ་གདོང་མི་འདྲ་བ། སྐད་ཡིག་མི་འདྲ་བ། ཆས་ལུགས་མི་འདྲ་བ་སོགས་ཡོད་ན་ཡང་། གཞི་རྩའི་འགྲོ་བ་མི་ཚང་མ་བདེ་བ་འདོད་མཁན། སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་བསམ་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་འདི་ཟླའི་ཚེས་14་རེས་གཟའ་ལྷག་པའི་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་བ་ཁག་ཅིག་གིས་གོང་ས་མཆོག་དང་མཇལ་འཕྲད་ཞུས་པའི་སྐབས། ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། Our relation, Indian, Tibetan, not just economy reason, political reason, it's a spiritual, very, very deep relations. བོད་མི་རིགས་དང་རྒྱ་གར་གྱི་མི་རིགས་བར་གྱི་འབྲེལ་ལམ་དེ་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་བ་གཅིག་པུ་མ་ཡིན་པར། དེ་ལས་ལྷག་པའི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་ལམ་ཧ་ཅང་གཏིང་ཟབ་པོ་ཡོད་པ་ཞིག་ཡིན། དུས་རབས་བདུན་པའི་སྐབས་ནས་བཟུང་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་གོང་མའི་སྲས་མོ་འུ་ཤང་ཀོང་ཇོ་དང་གཉེན་སྒྲིག་གནང་སྟེ། རྒྱ་བོད་གཉིས་ཀྱི་འབྲེལ་ལམ་ཧ་ཅང་ཉེ་བོ་ཡོད་ན་ཡང་། ཆོས་རྒྱལ་སྲོང་བཙན་སྒམ་པོས་རིག་གཞུང་དང་སྐད་ཡིག་དེ་དག་རྒྱ་གར་གྱི་ཡི་གེར་དཔེ་བླངས་པ་ཞིག་ཡིན་པར་བརྟེན། རྒྱ་ནག་དང་བོད་ཀྱི་ཡི་གེ་དང་སྐད་ཡིག་གཉིས་རྦད་ཐ་དད་ཞིག་ཡིན་ཞེས་བཀའ་གནང་བ་དང་འབྲེལ། དེ་ནས་དུས་རབས་བརྒྱད་པའི་ནང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྐབས་དེའི་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་རྩེ་ཕུད་མཆོག་ཏུ་གྱུར་བ། མཁན་ཆེན་ཞི་བ་འཚོ་དང་། མཁན་ཆེན་ཞི་བ་འཚོའི་སློབ་མ་རྩེ་ཕུད་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་བོད་དུ་གདན་འདྲེན་ཞུས་པ་སོགས་གནང་སྟེ། བོད་ལ་རྒྱ་གར་གྱི་ནང་པའི་ཆོས་དར་འགོ་ཚུགས་ཏེ། གང་ལྟར་རྒྱ་གར་དང་བོད་མི་རིགས་གཉིས་ཀྱི་དབར་ཆོས་ཕྱོགས་ཀྱི་འབྲེལ་བ་གཏིང་ཟབ་པོ་ཡོད་པའི་བཀའ་གནང་བ་དང་འབྲེལ། ད་ཆ་རྒྱ་གར་བ་གཞོན་སྐྱེས་ཁྱེད་རང་ཚོས། ནཱ་ལེནྡྲ་ནས་དར་བའི་ནང་པའི་ལྟ་གྲུབ་དེ་དག་ལ་སློབ་སྦྱོང་བྱས་ཏེ། འཛམ་གླིང་སྤྱི་ལ་ལེགས་སྐྱེས་ཕུལ་དགོས་པའི་དུས་ལ་བབ་འདུག་ཞེས་བཀའ་གནང་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཀྱི་ལོ་གསར་ཚེས་2་པ་དང་སྤྱི་ཟླ་2་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནས་ཚུལ་དང་བརྙན་པར་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་རྗེས་སུ། ཡིག་ཕྲེང་བཞི་ཙམ་ལས་མེད་པའི་རྒྱ་གཞུང་གི་གསལ་བསྒྲགས་ཤིག་གི་ནང་། ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་ཡོད་ཀྱང་། མིའི་ཚེ་སྲོག་ལ་གནོད་འཚེ་ཕོག་མེད་ལུགས་བརྗོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་2པའི་ཚེས་17སྟེ་གཟའ་སྤེན་པ་ལོ་སར་ཚེས་2ཉིན་གྱི་ཕྱི་དྲོ་བོད་ཀྱི་རྒྱལ་ས་ལྷ་ས་ལ་གནས་པའི་ཇོ་ཁང་ངམ་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བཞིན་པ་གི་སྐོར་གྱི་བརྙན་པར་དང་གནས་ཚུལ་རིམ་པས་ཐོན་མ་ཐག་ལྷ་སའི་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་བརྙན་ཞེས་ཞུས་པ་ཡིན་ན། བོད་མི་ཡོངས་ཀྱི་སེམས་ནང་གི་དད་པའི་སྲོག་ཤིང་ལྟ་བུ་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ་མཚོན་ན། ཐེངས་འདིར་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་ཤོར་བ་ཡིས་བོད་མི་ཚོར་སེམས་འཚབ་ཆེན་པོ་ཅིག་བསླངས་ཡོད་པ་རེད། གཞན་ཡང་ལྷ་སའི་ཕྱོགས་ཀྱི་བོད་མི་དང་ཡུལ་སྐོར་བ་ཚོས་གཙུག་ལག་ཁང་གི་ལྷ་ཁང་གཅིག་གི་གསེར་ཏོག་དང་རྒྱ་ཕིབས་ཡོད་པ་ལ་མེ་ཆེན་པོ་འབར་བཞིན་པ་གི་བརྙན་པར་དང་གནས་ཚུལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སྤེལ་བ་མ་ཟད། གཙུག་ལག་ཁང་ལ་མེ་ཤོར་ནས་ཆུ་ཚོད་1ཙམ་གྱི་ནང་དུ་མི་གྲངས་ས་ཡ་400ཙམ་གྱིས་བེད་སྤྱོད་གཏོང་བཞིན་པ་གི་པོ་ཁྲན་ནམ་ཝེ་པོ་དྲ་ཚིགས་ཀྱི་སྒང་གི་གླེང་གཞི་ཚ་ཤོས་སུ་གྱུར་ཡོད་པ་རེད། ཡིན་ན་ཡང་དེའི་རྗེས་ཆུ་ཚོད་1ཙམ་གྱི་ནང་དུ་རྒྱ་ནག་གཞུང་གིས་ཝེ་པོ་དྲ་ཚིགས་ཀྱི་སྒང་གི་མི་སྒེར་བས་སྤེལ་བའི་གཙུག་ལག་ཁང་ལ་མེ་ཤོར་བའི་བརྙན་པར་དང་གནས་ཚུལ། སེམས་འཚབ་ཀྱི་སྐད་ཆ་སོགས་ཡོད་ཚད་ནག་བསུབ་དང་བཀག་སྡོམ་བྱས་ཏེ་གང་ཡང་མི་མཐོང་བར་བཟོས་པ་དང་། སྐབས་དེར་ཝེ་པོའམ་པོ་ཁྲན་སྟེང་གི་མི་རྣམས་ཀྱིས་གཙུག་ལག་ཁང་ངམ་ཇོ་ཁང་དེ་རྒྱ་སྐད་ཀྱི་ནང་ཏ་ཀྲོ་སི་ཞེས་པ་འདི་འཚོལ་བཤེར་བྱས་ཏེ། འཚོལ་བཤེར་བྱེད་མཁན་གྱི་མིང་ཐོ་གི་ཁོངས་སུ་ཚད་མཐོ་ཤོས་དེ་སླེབས་ཡོད་པ་རེད། བྱེད་སྟངས་འདིའི་ཐད་ནས་རྒྱ་ནག་གིས་དྲ་ལམ་དུ་བསྐྱར་དུ་གཙུག་ལག་ཁང་ལ་མེ་ཤོར་བའི་མི་སྒེར་གནས་ཚུལ་བཀག་སྡོམ་བྱས་པ་དང་སྦྲགས་ནས་བགྲོ་གླེང་ཞིག་འགོ་བརྩམས་སོང་ལ། གཙུག་ལག་ཁང་ནས་མེ་ཤོར་བའི་སྐོར་ནས་གཞུང་འབྲེལ་གསལ་བསྒྲགས་ལ་སྒུག་རྒྱུ་གལ་ཆེན་པོ་ཡིན་པ་ལས། མི་སྒེར་གྱི་བརྙན་པར་བརྒྱུད་དེ་གནས་ཚུལ་སྤེལ་ཚེ། ཀྲུང་གོ་ལ་མི་དགའ་མཁན་གྱི་ཕྱི་ནང་ཚགས་སྡེ་ཁག་གིས་བེད་སྤྱོད་ལོག་པ་གཏོང་ངེས་པས། རྒྱལ་ཁབ་ལ་དགའ་ཞེན་དགོས་ན་དགྲ་བོ་ལ་ལག་ཆ་མི་སྤྲོད་པའི་ཆེད་དུ། གཞུང་འབྲེལ་གྱི་གསལ་བསྒྲགས་ལ་སྒུག་དགོས་ཤིང་། དེ་ལྟར་མ་བྱས་པ་ཡིན་ན་དཀྲོག་གཏམ་འགྲེམས་སྤེལ་གྱི་དྲ་ལམ་ཁྲིམས་ལུགས་འདི་རེད་ཅེས་རྒྱ་ནག་གཞུང་གིས་དྲ་ལམ་ཁྲིམས་ལུགས་གཏན་འབེབས་ཁྲོད་ཀྱི་དཀྲོག་གཏམ་སྤེལ་མཁན་ཚོར་འབབ་ངེས་པའི་ཉེས་ཆད་ཡིག་ཆ་རྣམས་བཀྲམ་འདུག་ཡིན་ན་ཡང་རྒྱ་ནག་གི་དྲ་དམངས་ཀྱིས་གཙུག་ལག་ཁང་མེ་ལ་ཤོར་ཡོད་པ་དེ་བརྙན་པར་གྱིས་བདེན་དཔང་བྱེད་ཐུབ་ཀྱི་ཡོད་པའི་དངོས་ཡོད་གནས་ཚུལ་བཀག་སྡོམ་བྱེད་དོན་ཅི་ཡིན་མིན་དང་། དེ་དཀྲོག་གཏམ་དུ་བརྩི་དོན་གང་ཡིན་མིན་ལ་སོགས་པ་དྲིས་འདུག་དེར་དྲ་གྲགས་གཞན་པ་ཞིག་གིས། བོད་ནང་དུ་གནས་ཚུལ་ཆེ་མ་ཆུང་གསུམ་གང་རུང་ཅིག་བྱུང་ན་ཡང་ཧ་ཅང་གཟབ་གཟབ་བྱ་དགོས་པ་རེད་ཅེས་ལན་དུ་བྲིས་འདུག་གང་ལྟར་གཙུག་ལག་ཁང་ལ་མེ་ཤོར་བའི་གནས་ཚུལ་རྣམས་རྒྱ་ནག་གིས་དྲ་ཚིགས་སྒང་དུ་གཙང་སེལ་བཟོས་པ་དང་། མེ་ཤོར་ཏེ་ཆུ་ཚོད་4ཙམ་འགོར་བའི་རྗེས་སུ་གཞི་ནས་བོད་རང་སྐྱོང་ལྗོངས་ཞེས་པ་གི་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ། གཙུག་ལག་ཁང་ངམ་ཇོ་ཁང་གི་ཕྱོགས་གཅིག་ལ་མེ་ཤོར་ཡང་རྨས་སྐྱོན་ཤོར་བའི་མི་བྱུང་མེད་ཅེས་ཁ་བྱང་བྲིས་པའི་ཐོག་ནས་ཐིག་ཕྲེང་ཁ་ཤས་ཅན་གྱི་གནས་ཚུལ་ཞིག་སྤེལ་ན་ཡང་། དེའི་ནང་དུ་མེ་ཤོར་དོན་ཅི་ཡིན་མིན་དང་། གཙུག་ལག་ཁང་གི་མེ་ཤོར་སའི་ཕྱོགས་དེ་གང་ཡིན་མིན། དུས་ཡུན་ཅི་ཙམ་ལ་མེ་འབར་བ། མེ་ཤོར་བའི་ཕྱོགས་དེར་རྒྱ་ཕིབས་དང་གྱང་སོགས་ལ་གནོད་སྐྱོན་ཅི་ཙམ་ཤོར་ཡོད་མེད་བཅས་ཁ་གསལ་གཅིག་ཀྱང་བཀོད་མེད་པ་དང་། དེའི་ནང་མི་ལ་སྐྱོན་བྱུང་མེད། རིག་དངོས་ལ་སྐྱོན་བྱུང་མེད་ཅེས་བྲིས་པ་ཙམ་ལས། བོད་མི་རིགས་ཀྱི་སེམས་འཚབ་བླ་ལྷག་བྱེད་བཞིན་པ་གི་གནས་ཚུལ་འདི་ལ་གསལ་བཤད་གང་ཡང་མེད་པ་དང་། མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱས་ཡོད་པ་རེད། ལྷ་སའི་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་པ་ལྟར། མི་རྣམས་ཀྱིས་གཙུག་ལག་ཁང་ཧྲིལ་བོ་ལ་ཇོ་ཁང་ཞེས་འབོད་སྲོལ་ཡོད། གང་ལྟར་གཙུག་ལག་ཁང་དུ་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་ས་གི་རྟེན་དང་བརྟེན་པ་གི་མཆོད་ཁང་དང་། ལྷ་མོའི་མགོན་ཁང་། རྒྱལ་བ་བྱམས་པའི་སྐུ་བརྙན། སྲོང་བཙན་སྒམ་པོའི་སྐུ་བརྙན་སོགས་ཡོད་ལ། ཁ་སང་གཙུག་ལག་ཁང་དུ་མེ་ཤོར་བ་བདེན་པ་ཁུངས་ཐུབ་ཀྱི་བརྙན་པར་སོགས་མཐོང་ཐོས་བྱུང་རྒྱུ་ཡོད་པ་ལས། མེ་ཤོར་བ་ཆུང་ཆུང་ཞིག་མིན་པ་དང་། མེ་ཡང་དུས་ཡུན་གང་འཚམ་ལ་འབར་བ། གཙུག་ལག་ཁང་གི་མེ་ལྕེ་མིག་མཐོང་བྱེད་མཁན་ཚོ་ངུ་ངག་འདྲེས་མའི་སྨོན་ལམ་འདེབས་བཞིན་པ་བཅས་མཐོང་རྒྱུ་འདུག། དཀོན་མཆོག་གསུམ་གྱི་རྒྱལ་བ་དེ་ནི་རྒྱ་མཚོ་གི་བླ་གི་ག་རེ་ར་དང་ཐུན་མོང་རྒྱལ་བ་སྒྲོལ་མའི་གཙོ་བོ་ཡིད་བཞིན་ནོར་བུ། ད་ལྟའི་ཆར་ད་དུང་ཡིན་ན་ཡང་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་རིག་དངོས་ལ་གནོད་སྐྱོན་གང་ཙམ་ཤོར་ཡོད་པ་ལ་སོགས་པ་གསང་བ་བཀག་སྐྱིལ་གྱི་ངང་དུ་བཞག་ཡོད་པ་དང་། ཇོ་བོ་ཤཱཀྱ་མུ་ནེ་ཡི་སྐུ་བརྙན་གཙོ་བྱས་པའི་ལྷ་སའི་གཙུག་ལག་ཁང་དུ་སྐུ་རྟེན་གཞན་དང་རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། གཞན་ཡང་ད་ལྟ་རྒྱ་ནག་གི་གསར་འགྱུར་དྲ་ཚིགས་ཁག་དང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་གཙུག་ལག་ཁང་ལ་མེ་ཤོར་བའི་སྐོར་ནས་བཙལ་བ་ཡིན་ན། གོང་ནས་བཤད་པའི་བོད་རང་སྐྱོང་ལྗོངས་ཞེས་པའི་གཞུང་འབྲེལ་གྱིས་སྤེལ་བའི་ཐིག་ཕྲེང་བཞི་ཙམ་ལས་མེད་པའི་གསལ་བསྒྲགས་དེ་ལུང་འདྲེན་གནས་ཚུལ་ཙམ་ལས། གཞན་མི་སྒེར་བ་གི་མཐོང་ཐོས་དང་མི་སྒེར་བའི་བརྙན་པར་སོགས་མཐོང་ཐོས་མེད་པ་རེད། ཡིན་ན་ཡང་རྒྱ་ནག་གི་པེ་ཏུའུ་སྒང་ལ་གནས་ཚུལ་གཅིག་སྤེལ་བའི་ནང་དུ། གཙུག་ལག་ཁང་ལ་མེ་ཤོར་དོན་གང་ཡིན་མིན་དང་། རིག་དངོས་ལ་གནོད་སྐྱོན་ཅི་ཙམ་ཐེབས་ཡོད་པ་སོགས་བཤད་ཚོད་ཐེབས་ཀྱི་མེད་ཞེས་བྲིས་འདུག། བོད་མི་ཚོར་མཚོན་ན་ཚེ་གཅིག་ལ་ཇོ་བོ་རིན་པོ་ཆེར་ཐེངས་གཅིག་མཇལ་རྒྱུ་བྱུང་ན། ནམ་ཞིག་ཤི་ཡང་འགྱོད་པ་མེད་ཅེས་བཤད་སྲོལ་ཡོད་ལ། ཡང་བོད་མི་ཚོར་མཚོན་ན་བུ་ཕྲུག་གིས་རང་གི་ཕ་མ་ལྷ་སའི་ཇོ་བོ་ལ་མཇལ་དུ་ཁྲིད་ཚེ། དེ་ནི་ཚེ་གང་གི་དྲིན་ཆེན་ཕ་མའི་དྲིན་ལན་འཇལ་བ་ལ་ངོས་འཛིན་བྱེད་སྲོལ་ཡོད། སྔོན་དུས་བོད་མི་ཚོས་ལོ་དང་ཟླ་བའི་ལམ་ཐག་བརྒྱུད་དེ་ལྷ་སའི་ཇོ་བོ་ལ་ཐེངས་གཅིག་མཇལ་བའི་འབད་བརྩོན་བྱ་སྲོལ་ཡོད་ལ། དབུས་ཇོ་བོར་ཐེངས་གཅིག་མཇལ་ན་ཤི་ཡང་འགྱོད་པ་མེད་ཅེས་ལ་སོགས་བོད་མིའི་ངག་རྒྱུན་གྱི་གཏན་ཚིགས་འདི་རྣམས་ལས་ཇོ་བོ་རིན་པོ་ཆེ་དང་གཞན་ཡང་ཇོ་བོ་རིན་པོ་ཆེའི་སྐུ་བརྙན་བཞུགས་གནས་གཙུག་ལག་ཁང་ནི་བོད་མིའི་སེམས་ནང་གི་དད་རྟེན་གྱི་གོ་གནས་ག་ཚོད་བཟུང་ཡོད་པ་ཤེས་ཐུབ་པ་ལྟར། ཡང་སྤྱི་ལོ་2000ལོར་ལྷ་སའི་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཡོད་པ་རེད། ཐེངས་འདིར་འཛམ་གླིང་ཤུལ་བཞག་རིག་དངོས་ཁོངས་སུ་ཚུད་ཅིང་བོད་མི་རིགས་ཀྱི་སེམས་ནང་གི་རྩ་ཆེན་དད་རྟེན་བཞུགས་གནས་སུ་མེ་སྐྱོན་ཤོར་བའི་སྐོར་ལ་རྒྱ་ནག་གཞུང་གིས་ཁ་གསལ་འགྲེལ་བརྗོད་གང་ཡང་མེད་པ་དང་། ལྷག་པར་དུ་མི་སྒེར་བ་གི་མཐོང་ཐོས་བཀག་སྡོམ་བྱེད་པ་སོགས་ཀྱི་གནད་འགག་འདི་གང་ལ་ཐུག་མིན་བཤད་ཚོད་མི་ཐེབས་ཀྱང་། ད་ལྟའི་ཆར་གཙུག་ལག་ཁང་གི་རིག་དངོས་ལ་གཏོར་སྐྱོན་ཇི་ཙམ་ཐེབས་ཡོད་མེད་དང་། མེ་སྐྱོན་ཤོར་དོན་ཅི་ཡིན་མིན། རིག་དངོས་རྩ་ཆེན་བཞུགས་ས་གི་གནས་ཆེན་གཙུག་ལག་ཁང་འདི་ལ་རྒྱ་ནག་གཞུང་གིས་མེ་སྐྱོན་སོགས་བྱུང་བ་ཡིན་ན་སྔོན་འགོག་གི་གྲ་སྒྲིག་སོགས་གང་འདྲ་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། དུས་རྒྱུན་དུ་རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་ཕྱི་ནང་གཡས་གཡོན་གང་ས་ལ་བདེ་འཇགས་ཀྱི་ཆེད་དུ་མེ་གསོད་རུ་ཁག་ཅིག་གྲ་སྒྲིག་ཡོད་ཚུལ་བཤད་དེ། དམག་མི་ཕོན་ཆེན་འགྲེམས་འཇོག་བྱེད་བཞིན་ཡོད་ཀྱང་། ཐེངས་འདིར་མེ་སྐྱོན་དངོས་སུ་ཤོར་བའི་སྐབས་སུ་མེ་དེ་ཡང་ལམ་སང་གསོད་མ་ཐུབ་པ་ལ་སོགས་པ་དང་། མེ་གསོད་རུ་ཁག་དུས་ཐོག་ལ་འབྱོར་མེད་པ་སོགས་ཀྱི་གནས་ཚུལ་ཡང་རིམ་བཞིན་ཐོན་གྱི་འདུག། ཇོ་ཁང་ལ་བོད་མི་ཚོས་ཡོངས་གྲགས་ལ་གཙུག་ལག་ཁང་ཞེས་འབོད་ལ། རྒྱ་སྐད་ཀྱི་ནང་དུ་ཏཱ་ཀྲོ་སི་ཞེས་འབོད་བཞིན་པ་ལས། རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་དུ་ཏཱ་ཀྲོ་སི་ལ་མེ་ཤོར་བའི་དོན་རྐྱེན་ཞེས་ཇོ་ཁང་ངམ་གཙུག་ལག་ཁང་ལ་མེ་ཤོར་བ་དེ་ངོས་ལེན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་ཁྲིན་ཀོན་རྒྱལ་ལགས་སུ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་གཏོང་མཁན་ལ་ངན་སྐུལ་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། ཁོང་ལོ་3་གྱི་བཙོན་འཇུག་ཉེས་ཆད་བཏང་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ཡང་བསྐྱར་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག། དེ་སྔོན་སྤྱི་ལོ་2016་ལོའི་ཟླ་12་པའི་ཚེས་22་ཉིན་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལོ་དེའི་ཟླ་12་པའི་ཚེས་9་ཉིན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་མི་སྣས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་ཡོངས་བསྒྲགས་བྱས་ཡོད་པ་དང་། ད་ལྟ་བོད་ཀྱི་དུས་བབ་སོགས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལ། ད་ལོའི་སྤྱི་ཟླ་དང་པོའི་ཚེས་10་ཉིན་ལོ་55་ཡིན་པའི་ཚེ་མགོན་རྒྱལ་ལགས་ལ་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་དང་། བཙོན་ཐག་མ་བཅད་པའི་སྔོན་ཏག་ཏག་ལ་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་གཉིས་ཁོང་ལ་ངོ་ཐུག་ཏུ་བཅུག་ཡོད་པ་དང་། དེ་ནི་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ལོ་1་ལྷག་འགོར་རྗེས་ཕ་མ་གཉིས་ལ་ངོ་ཐུག་ཏུ་བཅུག་པ་ཐེངས་དང་པོ་དེ་ཆགས་ཡོད་པའི་སྐོར་ཀྱང་འཁོད་འདུག། ཚེ་མགོན་རྒྱལ་འམ་མིང་གཞན་ལ་རྐང་གཞུང་ཨ་ཚེ་རུ་འབོད་པ་ཁོང་ནི་སྤྱི་ལོ་1963་ལོའི་ཟླ་8་པའི་ཚེས་12་ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་ཁོངས་སུ་སྐྱེས་ཤིང་། སློབ་ཆེན་མཐར་ཕྱིན་རྗེས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ཀྱི་ནང་ཆེད་ལས་ལག་རྩལ་པའི་ཕྱག་ལས་གནང་མྱོང་བ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་སྟེ། ཕུལ་བྱུང་གསར་འགོད་པའི་རྟགས་མའང་ཐེངས་མང་པོ་བཞེས་མྱོང་མཁན་ཞིག་རེད། དེ་སྔོན་སྤྱི་ལོ་1993་ལོའི་ལོ་འགོར་ཡང་མཚོ་སྔོན་ཞིང་ཆེན་རྒྱལ་ཁབ་བདེ་འཇགས་ལས་ཁུངས་ནས་ཚེ་མགོན་རྒྱལ་སོགས་མི་སྐོར་ཅིག་ལ་བོད་ཕྱི་ལོགས་སུ་ཡོད་པའི་གསང་བའི་རྩ་འཛུགས་ཁག་ལ་ངན་འབྲེལ་བྱས་ཏེ། བོད་རང་བཙན་གྱི་ཆེད་མདོ་སྨད་གཞོན་ནུའི་ཆུ་ཕུད་ཚོགས་པ་ཟེར་བ་ཞིག་བཙུགས་ཡོད་པའི་ཉེས་མིང་བཏགས་ནས་ཁོ་ལོ་ངོ་6་གི་རིང་བཙོན་འཇུག་བྱས་ཡོད་པ་དང་། སྤྱི་ལོ་1999་ལོར་ཁོང་བཙོན་གྲོལ་ཐོབ་རྗེས། རྐང་ཚ་གཙོས་པའི་མཚོ་བྱང་ས་ཁུལ་གྱི་དབང་པོ་སྐྱོན་ཅན་རྣམས་ལ་སེམས་ཤུགས་སྤར་བ་དང་། ཁོ་ཚོའི་ནུས་སྟོབས་འདོན་སྤེལ་བྱེད་ཐབས་ཀྱི་ལས་གཞི་ཞིག་འགོ་འཛུགས་ཡོད་པ་མ་ཟད། རིམ་པས་དབང་པོ་སྐྱོན་ཅན་གྱི་གླུ་གར་ཚོགས་པ་ཞིག་བཙུགས་ཏེ། ཞིང་ཆེན་རིམ་པ་བརྒལ་ནས་རྒྱ་ནག་གི་ནང་འཁྲབ་སྟོན་བྱས་ཡོད་ཀྱང་། ཁོང་ལ་རྒྱ་གཞུང་གིས་འགོག་རྐྱེན་སྣ་མང་བཟོས་སྟབས། ཚོགས་པ་དེ་མཇུག་མཐར་རྒྱ་གཞུང་ལ་རྩིས་སྤྲོད་བྱེད་དགོས་བྱུང་བ་སོགས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་པའི་གནས་ཚུལ་དང་། སྤྱི་ལོ་2016་ལོའི་ཟླ་12་པའི་ཚེས་9་ཉིན། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཚེ་མགོན་རྒྱལ་བསྐྱར་དུ་འཛིན་བཟུང་བྱས་ཏེ། ཟླ་8་ལྷག་ལ་བཀག་ཉར་བྱས་ཡོད་པ་དང་། སྤྱི་ལོ་2016་ལོའི་ཟླ་5་པའི་ཚེས་3་ཉིན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཁྲིམས་བཤེར་བྱ་རྒྱུ་ཡིན་སྐོར་བསྒྲགས་ཡོད་ཀྱང་། སྐབས་དེར་ཚེ་མགོན་རྒྱལ་གྱི་ཕ་མ་དང་ཉེ་འབྲེལ་ཚོས་སྐད་མ་བཏང་བར་གསང་བའི་སྒོ་ནས་ཁོང་ལ་ཁྲིམས་བཤེར་བྱས་པ་མ་ཟད། ཁོང་ལ་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་གྱི་ཐོབ་ཐང་གང་ཡང་སྤྲད་མེད་པ་རེད། ཁོང་ལ་ཁྲིམས་ཐག་མ་བཅད་བར་དུ་མཚོ་བྱང་བོད་རིགས་རང་སྐྱོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་ཚོས་ཁོང་འཛིན་བཟུང་བྱས་ཏེ། རྐང་ཚ་རྫོང་གི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་པ་ཞིག་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདི་ལོ་བོད་དང་སོག་པོ། བུ་རི་ཡཱད། ཁལ་མིག། ཏུ་ཝ་བཅས་ཀྱི་མི་རིགས་རྣམས་ཀྱི་གནམ་ལོ་གསར་ཚེས་དེ་དུས་གཅིག་ཏུ་འཁེལ་གྱི་ཡོད་སྟབས། འདི་ལོ་གོང་ཞུས་མི་རིགས་དེ་དག་གིས་ལོ་གསར་དེ་ཆིག་སྒྲིལ་གྱི་ལོ་གསར་གྱི་ཚུལ་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་སྲུང་བརྩི་ཞུས་ཡོད་པ་བཅས་ཀྱི་སྐོར། ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། འདི་ལོ་བོད་དང་སོག་པོ། བུ་རི་ཡ། ཀལ་མུག། ཏུ་ཝ་བཅས་ཀྱི་གནམ་ལོ་གསར་ཚེས་དེ་དུས་གཅིག་ལ་འཁེལ་གྱི་ཡོད་པས། འདི་ལོ་བོད་རིགས་ཚོ་དང་སོག་པོ། བུ་རི་ཡ། ཀལ་མིག། ཏུ་ཝ་བཅས་ཀྱི་མི་རིགས་ཚོས་འདི་ལོའི་ལོ་གསར་དེ་ཆིག་སྒྲིལ་གྱི་ལོ་གསར་གྱི་ཚུལ་དུ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག་འདིའི་སྐོར་ལ་ང་ཚོས་ར་ཤི་ཡ་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ད་ལོ་ས་ཁྱི་ལོའི་ཨ་ནི་གནམ་ལོ་གསར་ཚེས་དེ་རྣམ་པ་ཚོས་ཨ་ནི་ཆིག་སྒྲིལ་གྱི་ལོ་གསར་གྱི་མིང་ཐོག་ནས་འདུག་སེ་སྲུང་བརྩི་དགའ་སྟོན་ཞུས་གནང་བཞག་ཨ་ནི་རྣམ་པ་ཚོས་ད་ལོ་ལོ་གསར་འདི་ཆིག་སྒྲིལ་གྱི་ལོ་གསར་ཟེར་ན་ག་རེ་བྱས་ནས་བཏགས་གནང་བ་རེད། ད་འདི་ང་ཚོ་ཆིག་སྒྲིལ་ལོ་གསར་ཟེར་ནས་ང་ཚོ་བཏགས་དགོས་ཡ་རྒྱུ་མཚན་འདི་ག་རེ་ཟེར་ན། ད་འདི་ང་ཚོ་སོག་པོ། ཨ་ནི་དེ་ག་ནང་བཞིན་གྱི་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། ཁལ་མུག། བུ་རི་ཡ། ཐུ་བ། ང་ཚོ་ཚང་མ་ལོ་ད་ལོ་ད་གསར་ཚེས་འདི་ད་དུས་གཅིག་པ་གཅིག་ལ་འཁེལ་གནང་བ་རེད། ལོ་གསར་ཚེས་པ་1་དེ་ད་དུས་མཉམ་གཅིག་པ་གཅིག་རེ་ཆགས་དུས་གང་ལ། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་ཆོས་དང་རིག་གཞུང་དང་འདི་གི་འདི་ད་ཚང་མ་གཅིག་པ་འགྲོ་སོང་ཙང་། ཨ་ནི་ང་ཚོ་འདི་གཅིག་ག་རེ་ཟེར་དགོས་རེད། གཅིག་ང་རང་ཚོ་གཅིག་མི་རིགས་མཐུན་སྒྲིལ་ཡོང་ཡ་གི་ཆེད་དུ་དང་། ད་ག་ནང་བཞིན་ང་ཚོ་དེ་ལ་ཡོད་པའི་ད་ང་ཚོ་བུ་རི་ཡ། ཐུ་བ། ཁལ་མུག་འདི་གི་འདི་ཚང་མ་ལོ་གཅིག་གི་གཅིག་གིས་གཅིག་གི་ངོ་སྤྲོད་ཡོང་ཡ་དང་རྒྱུས་ཡོད་ཆགས་ཡ་གི་ཆེད་དུ། ད་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ང་ཚོ་སྲུང་བརྩི་བྱས་ཅིག་རྒྱུ་མཚན་གཅིག་འདུག་ཅིག་ཆགས་བསྡད་ཡོད་རེད། སྐབས་རེ་ད་ལྟ་སོག་པོ་དང་བོད་པའི་གི་ད་ཅིག་སྤྱིར་བཏང་ད་ཁོ་རྩིས་དར་སྟངས་འགྲོ་དེ་ད་ཁོ་བོད་ནས་ད་སོག་པོ་འདུག་ཆགས། སོག་པོ་ནས་འདུག་ཨུ་རུ་སུ་འདུག་དར་བ་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་ཁོ་རང་ཚོ་ཅིག་སོག་ཡུལ་དང་ད་ཅིག་ཧོར་ཟླ་བརྩི་སྟངས་དང་། ད་དེ་ང་ཚོ་བོད་པའི་གི་ཡང་རྩིས་བགོ་སྟངས་དེ་ཏོག་ཙམ་ཁ་ཁ་རེ་ཅིག་ཆགས་ཅིང་། ཡང་སྐབས་རེ་སྐབས་རེ་ཁོ་ཉི་མ་གཅིག་གཉིས་ཙམ་ཕར་ཚུར་ཁྱད་པར་འགྲོ་ཡ་འདྲ་བོ་དང་། ཡང་ཟླ་བ་གཅིག་ཙམ་ཅིག་ཁྱད་པར་འགྲོ་ཡ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཟླ་ཉིན་ལོ་དང་ད་ལོ་དེ་ང་ཚོ་སོག་པོ་དང་བོད་པ་དང་། ད་དེ་ང་ཚོ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ད་སོག་རིགས། བུ་རི་ཡ། ཐུ་བ། ཁལ་མུག་དེ་གི་དེ་ཚང་མ་ད་དེ་ང་ཚོ་ལོ་གསར་དེ་དུས་གཅིག་ལ་འཁེལ་བ་འདྲ་བོ་ཅིག་ཆགས་བསྡད་རེད། ལགས་ལགས་སོ། ཨ་ནི་རྣམ་པ་ཚོས་ད་ལོའི་གི་ཆིག་སྒྲིལ་གྱི་ལོ་གསར་དེ་དགའ་སྟོན་ག་རེ་ག་རེ་གནང་ཡོད་ན། ག་འདྲས་གནང་ཡོད་པ་ཡིན་ན། ད་འདི་ང་ཚོས་སྤྱིར་བཏང་ད་ཁོ་ད་ཚེས་པ་1་ད་ལོ་གསར་གྱི་ཚེས་པ་1་འདི་ད་ཁོ་ལས་ཀ་བྱེད་པའི་ད་ཉིན་མོ་རེ་ཅིག་འཁེལ་བསྡད་ཙང་། དེ་སོང་ཙང་ང་ཕ་གི་ཀལ་མུག་ལ་ཡ་ད་ཕ་གི་ལོ་གསར་ལ་ཡ་འདུག་ཕར་ཅིག་བཅར་དགོས་རེ་ཅིག་བྱུང་སོང་། ཕ་གི་མཛད་སྒོ་དང་ད་སྦྲགས་བྱས། འདི་ང་ཁ་སང་འདི་གཟའ་སྤེན་པ་ཉི་མའི་གི་དེ་གུང་སེང་འདི་ལ་ཡང་ཚུར་ཡོང་བྱས། ནས་གཟའ་ཉི་མ་ལ་ཡང་ང་ཚོ་ད་སྲུང་བརྩི་བྱས་འདུག་གོ་སྒྲིག་རེ་ཅིག་བྱས་པ་རེད། ད་དེ་ལ་ཡང་ད་ང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། མཛད་རིམ་འདྲ་བོ་དུ་མ་སོང་ན་ཅིག་མང་པོ་ཅིག་ཚུར་འཛོམས་ཡག་འདྲ་བོ་ཅིག་ཏུ་བཟོ་ཡ་དེ། ང་ཚོས་ད་ནང་ཆོས་ཀྱི་ཆོས་བཤད་བྱེད་ཡ་ཅིག་བྱས། ཨ་ནི་དྲི་བ་དྲིས་ལན་བྱས་བྱས། འདིའི་རྗེས་ལ་ཡང་ཨ་ནི་ཅིག་གི་ལུང་པ་སོ་སོ་གི་ཨ་ནི་ཅིག་གཞས་སྣ་འཁྲབ་སྟོན་ཅིག་དེ་འདྲ་ཞུ་ཡ་འདྲ་བོ་ཅིག་འདུག་གོ་སྒྲིག་རེ་ཅིག་ཞུས་པ་རེད་ལགས། ཨ་ལེ། ཨ་ནི་ད་ལྟ་ནང་ཆོས་ཀྱི་ཆོས་བཤད་གནང་མཁན་སུ་ཡིན་པ་ཡིན་ན། ཨ་ནི་ད་རེས་ཀྱི་འདི་མཛད་སྒོའི་ནང་ལ་མི་ག་ཚོད་ཕེབས་ཐུབ་ཡོད་པ་ཡིན་ན། ད་མི་ཆ་བཞག་པ་ཡིན་ན་མི་400་ལྷག་ཙམ་ཅིག་འདུག་འཛོམས་ཤག་ཨ་ནི་ང་ཚོས་འདི་ཆོས་བཤད་བྱས་དེ་ད་ང་རས་ཅིག་འདུག་ཞུས་པ་ཡིན། འདི་སོང་ཙང་དེ་ཨ་ནི་སྤྱིར་བཏང་ང་ཚོ་ཕ་གི་ད་གཞས་སྣ་འཁྲབ་སྟོན་ཅིག་སྤྱན་འབུལ་ཞུ་ཡ་དེ་གི་དེ་ཨ་ནི་ཚོགས་པ་རུ་ཁག་ཁག་མང་པོ་ཅིག་གི་འདུག་མཉམ་རུབ་ཐོག་ནས་འདུག་གོ་སྒྲིག་ཞུས་པ་རེད། ད་སྤྱིར་བཏང་ད་ལྟ་འདི་སྲུང་བརྩི་བྱེད་ཡ་དེ་ང་རང་ཚོ་དོན་གཅོད་གཅིག་པུ་ཙམ་མིན་པར་ད་ག་ནང་བཞིན་གྱི་ས་གནས་ཀྱི་ད་གཞོན་ནུའི་ལྷན་ཚོགས་ཟེར་ཡ་བཟོ་འདྲ་འདྲ་བོ་དང་། ཅིག་གི་བུར་ཡད་ཀྱི་ཅིག་གི་སློབ་ཕྲུག་ཚོགས་པ་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་ཁོ་རང་ཚོ་ཅིག་ཚོགས་ཆུང་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ཚང་མ་ཅིག་མཉམ་རུབ་ཐོག་ནས་ང་ཚོ་མཉམ་དུ་ཕར་ཚུར་གོ་བསྡུར་བྱས་བྱས། ཨ་ནི་ག་འདྲ་བྱེད་ག་བྱས་བྱས་ང་ཚོ་འདུག་གོ་བསྡུར་བྱས་བྱས་འདུག་གོ་སྒྲིག་ཞུས་བཞག་པ་ཅིག་རེད་ལགས། ཨ་ལེ། ཨ་ནི་དུས་ཆེན་འདི་ལ་ཨ་ནི་ང་རང་ཚོའི་སོག་པོ་བཅས་ཏུ་ཝ་བཅས་བུར་ཡད་མི་རིགས་འདི་གས་ཨ་ནི་དོ་སྣང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན། དོ་སྣང་ད་ཆེན་པོ་ཞེ་དྲག་རེད། ང་རང་ཚོ་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཅིག་གནས་ཚུལ་གསར་པ་དེ་འདྲའི་གང་ཡང་མ་རེད། ད་བོད་དང་ང་ཚོ་བར་ལ་ཡ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་དེ་ད་ཚང་མ་ལོ་ད་ཤེས་ཤག་ཤག་རེད་ཅིག་རེད། ད་འདི་ད་རེས་སྤྱིར་བཏང་ང་ཚོས་ད་རེས་འདུ་འཛོམས་བྱས་ཏེ་ང་ཚོས་ཆེད་མངགས་དེ་ད་གཞོན་ནུ་ཚོ་ལ་ཡ་ད་དམིགས་བསལ་གྱི་ང་ཚོས་ཅིག་དོ་ཚབ་དེ་བྱས་བྱས། ད་ ཁོ་ཚོ་ལ་ཡང་ད་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཀྱི་འདུག་ཁོ་ཚོའི་ཡིན་ན་ཡང་ཏོག་ཙམ་ཅིག་དོ་སྣང་སླེབས་ཡ་ལ་ཡང་ང་ཚོ་ཏོག་ཙམ་ཅིག་ལས་འགུལ་སྤེལ་དགོས་ཀྱི་འདུག་བྱས་བྱས་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་རེད། དེ་སོང་ཙང་སྤྱིར་བཏང་ད་ཁོ་མི་ག་རེ་ཟེར་དགོས་རེད། 400་ལྷག་ལྷག་ཞིག་བྱུང་བ་རེད། ད་དེའི་ནང་ནས་ད་ཁོ་མང་ཆེ་ད་གཞོན་ནུ་རྐྱང་རྐྱང་རེད། ད་ལོ་20་རྩ་གྲངས་ནང་ལ་ཡོད་བསྡད་པའི་དེ་འདྲའི་འདྲ་བོ་ཅིག་དེ་ཤ་སྟག་འདྲ་བོ་ཅིག་རེད། ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་ད་དེ་མོ་སི་ཀོ་རང་ལ་ཡ་ད་སྤྱིར་བཏང་ང་ཚོ་མི་རིགས་ད་བཞུགས་མཁན་དང་ཕྱག་ལས་གནང་མཁན་དང་སློབ་སྦྱོང་གནང་མཁན་དང་ད་དེ་འདྲའི་ཁོ་ཁྲི་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད། ད་ཕལ་ཆེར་ནང་པའི་སྤྱི་མཐུན་རྒྱལ་ཁབ་གསུམ་ཚང་མ་བསྡོམས་བྱས་ད་ཕལ་ཆེར་གང་ལ་གང་འཚམ་ཅིག་ཡོད་རེད། ད་ཡིན་ནའི་ད་རེས་དེ་ང་ཚོའི་དམིགས་སུ་ག་རེ་ཟེར་དགོས་རེད། ཅིག་ཚོགས་ཁང་ཡང་ཆེན་པོ་ཧ་ཅང་ཆེན་པོ་རང་ཡང་རག་གི་མི་འདུག་དེ་རག་པ་ཡིན་ནའི་ང་ཚོས་འགྲོ་དོན་དང་དེ་འདྲའི་ཐོག་ཏོག་ཙམ་དཀའ་ངལ་རེ་འཕྲད་བསྡད་ཀྱི་འདུག་དེ་སོང་ཙང་ང་རང་ཚོ་ཅིག་གོ་སྒྲིག་བྱས་པ་འདི་ལ་དཔག་པའི་དཔག་ཚོད་ཀྱིས་ང་ཚོ་འདུག་གོ་སྒྲིག་ཞུས་པ་ཅིག་ད་མི་400་ལྷག་ལྷག་ཅིག་ད་ང་ཚོ་འདུག་ཅིག་ཚོད་དཔག་བྱས་ཅིག་ང་ཚོ་འདུག་གོ་སྒྲིག་ཞུས་པ་རེད། ལགས་ལགས་སོ། འདི་ལོ་ས་ཁྱི་ལོའི་གནམ་ལོ་གསར་ཚེས་དེ་ཨ་ནི་ཏུ་ཝ་བྱས་བུ་རི་ཡ་བྱས་ཀལ་མུག་བྱས་ད་ག་ནང་བཞིན་སོག་པོ་བཅས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་དགའ་སྟོན་སྲུང་བརྩི་ཞུས་གནང་ཤག་འདིའི་སྐོར་ལ་ང་ཚོས་ར་ཤི་ཡའི་ནང་ལ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཨ་ནི་ཏེ་ལོ་རིན་པོ་ཆེ་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཏེ་ལོ་རིན་པོ་ཆེ། ཨ་ནི་རྣམ་པ་ཚོས་འདི་ལོའི་ཆིག་སྒྲིལ་གྱི་ལོ་གསར་འདིའི་སྐོར་ལ་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་གནང་། འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ཁུལ་དུ་ཐེ་ཇུས་བྱེད་ཤུགས་ཆེ་བར་འགྲོ་སྟངས་ལ་གཞིགས་ཏེ། རྒྱ་གར་གྱིས་སེ་ཆི་ལེས་མཚོ་གླིང་དུ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུ་ཡིན་འདུག་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ས་མཚོ་གང་སར་རྒྱ་སྐྱེད་རིང་ལུགས་ལག་བསྟར་བྱས་དང་བྱེད་བཞིན་པའི་ནང་། རྒྱ་གར་དང་འབྲེལ་བའི་རྒྱ་གར་རྒྱ་མཚོའི་ཁུལ་དུའང་ལག་པ་བརྐྱང་གི་ཡོད་པ་བཅས་ནི་རྒྱ་གར་གྱི་བློ་འཚབ་བྱེད་གཞི་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་ཆ་རྒྱ་གར་གྱིས་ཤར་ཨ་ཧྥེ་རི་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་1650་ཙམ་གྱི་སར་ཆགས་པའི་སེ་ཆི་ལེས་མཚོ་གླིང་གི་ནང་ལ་སོ་སོའི་དམག་དོན་རྟེན་གཞི་ཞིག་གསར་རྒྱག་བྱ་རྒྱུར། ཟླ་བ་སྔོན་མའི་ནང་ལ་སེ་ཆི་ལེས་ཡི་གཞུང་དང་མཉམ་དུ་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ་ཆོག་མཆན་ཐོབ་ཡོད་པ་རེད། ད་རེས་ཀྱི་གྲོས་མཐུན་དེ་ནི་རྒྱ་གར་དང་མཚོ་གླིང་རྒྱལ་ཁབ་དེའི་དབར་ཉེ་བའི་ལོ་ཤས་ཀྱི་རིང་ལ་གོ་བསྡུར་རབ་དང་རིམ་པ་ཞིག་བྱས་པའི་མཇུག་འབྲས་ཤིག་ཡིན་འདུག་མཚོ་གླིང་དེར་རྒྱ་གར་གྱི་དམག་དོན་རྟེན་གཞི་གསར་རྒྱག་བྱེད་དགོས་པའི་རྒྱུ་མཚན་ནི། མཚོ་གླིང་དེ་བཞིན་ཧ་ཅང་གནད་འགག་རང་བཞིན་གྱི་ས་ཁུལ་ཞིག་ཏུ་གྱུར་གྱི་ཡོད་པ་དེ་ཡིན་པ་རེད། རྒྱ་གར་ནི་རྒྱ་གར་རྒྱ་མཚོ་ཆེན་མོའི་དབུས་སུ་ཆགས་ཡོད་པར། རྒྱ་གར་དང་ཉེ་འཁྲིས་ཀྱི་ཧོར་མུ་ཛ་མཚོ་འགག་དང་མ་ལ་ཁ་དང་། བཱབ་ཨི་མན་དབ་མཚོ་འགག་ཐེ་བའི་འཛམ་གླིང་གི་རྡོ་སྣུམ་མཁོ་འདོན་གྱི་བརྒྱ་ཆ་ཕྱེད་ཀ་ཙམ་ཞིག་མཚོ་འགག་དེ་དག་བརྒྱུད་དེ་རྒྱ་གར་རྒྱ་མཚོའི་ནང་ལ་འཛུལ་གཏོང་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་གྲུ་གཟིངས་ལས་དོན་ལྷན་ཁང་གིས་བྱས་ན། རྒྱ་གར་གྱི་ཚོང་ལས་ཀྱི་བརྒྱ་ཆ་95་ཙམ་དང་། དེ་བཞིན་ཚོང་འབྲེལ་ལས་དོན་གྱི་རིན་འབབ་བརྒྱ་ཆ་70་ཙམ་ཞིག་ནི་རྒྱ་གར་རྒྱ་མཚོ་བརྒྱུད་དེ་གཉེར་གྱི་ཡོད་པའི་འགྲེལ་བརྗོད་བྱས་འདུག་བྱས་ཙང་རྒྱ་གར་རྒྱ་མཚོའི་མཚོ་འགག་དང་ཉེ་འཁྲིས་ཀྱི་རང་དབང་ཅན་གྱི་མཚོ་གླིང་ཁག་གི་མཚོ་ཁའི་དབར་ཚོང་ལས་གཉེར་བདེ་པོ་དགོས་ཡ་དེ་ནི་ཧ་ཅང་གནད་འགག་ཆགས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ད་བར་དུ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱ་སྐྱེད་ཤུགས་ཆེ་བཏང་དང་གཏོང་མུས་ལྟར། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་གླིང་ཁག་ཅིག་དང་ཡང་ཚོང་འབྲེལ་གྲོས་མཐུན་བཞག་རྒྱུས་མཚོན་པའི་ཚོང་འབྲེལ་ཤུགས་ཆེ་གཉེར་བཞིན་ཡོད་པ་དེ་ཐོག་ནས། རྒྱ་གར་གྱི་མཚོ་ཐོག་ཚོང་ལས་ལ་གནོད་སྐྱོན་དོ་ཕོག་གཏོང་སྲིད་པའི་གནས་སྟངས་ཤིག་ཡོད་པ་དེར་རྒྱ་གར་གྱིས་བློ་འཚབ་བྱེད་བཞིན་ཡོད་པ་རེད། དཔེར་ན། ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་ངོས་ལེན་བྱེད་ཀྱི་མེད་པའི་གཏམ་བཤད་བྱས་ཡོད་ན་ཡང་། དངོས་ཡོད་གནས་ཚུལ་དེ་ནི། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་མཚོ་འགག་མོལ་དིབ་སི་ནང་ལ་ཚོང་འབྲེལ་གྱི་ས་ཁུལ་འཛིན་པ་དེ་ཡིན་པ་རེད། མོལ་དིབ་སི་མཚོ་གླིང་ནི་ཤྲི་ལང་ཀ་ལྟར་ད་བར་དུ་རྒྱ་གར་གྱི་མཐུན་ཕྱོགས་མཚོ་གླིང་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་དེང་སང་མཚོ་གླིང་དེ་ནི་རྒྱ་ནག་གི་ཕྱོགས་སུ་ཉེ་བར་བསྐྱོད་དེ། པེ་ཅིང་གི་རྒྱ་སྐྱེད་རིང་ལུགས་ཀྱི་ལས་གཞི་རྒྱུད་གཅིག་ལམ་གཅིག་གི་ནང་ལ་མ་རྩ་འཛུགས་འདོད་ཆེན་པོ་བྱེད་མཁན་ཞིག་ཆགས་ཡོད་པར་བརྟེན། ཡུལ་དེའི་ཕྱོགས་འགལ་བའི་འགོ་ཁྲིད་མོ་ཧམ་མད་ན་སིད་ཡིས་ཡུལ་དེའི་སྲིད་འཛིན་ཨབ་དུ་ལ་ཡ་མིན་གྱི་གཞུང་གིས་ མོལ་དིབ་མཚོ་གླིང་འདི་རྒྱ་ནག་ལ་ཚོང་སྦྱོར་བྱེད་ཀྱི་འདུག་ཅེས་སྐད་ཅོར་བརྒྱབ་སྟེ་ངོ་རྒོལ་བྱས་པ་ལྟར་ཡིན་པ་རེད། བྱས་ཙང་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གིས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་རྒྱ་སྐྱེད་དང་གནོན་ཤུགས་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པའི་སྐབས་དེར། རྒྱ་གར་གྱིས་སེ་ཆེ་ལེས་མཚོ་གླིང་གི་ནང་ལ་དམག་དོན་རྟེན་གཞི་ཞིག་གསར་འཛུགས་ཀྱི་ཐོག་རྒྱ་གར་རྒྱ་མཚོ་ཆེན་མོ་བརྒྱུད་དེ་སོ་སོའི་ཚོང་ལས་ཀྱི་བྱ་སྤྱོད་ཁག་གཉེར་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་འདུག། རྩ་བའི་ད་རེས་བཞག་པའི་གྲོས་མཐུན་དེའི་ནང་དོན་རེ་རེ་བྱས་ཏེ་ཕྱིར་བསྒྲགས་བྱས་མེད་པ་ཡིན་ན་ཡང་། གནས་ཚུལ་ཐོན་པ་ཁག་ལ་གཞིགས་ན། ད་རེས་ཀྱི་ལས་དོན་དེ་ནི་ཡུལ་དེ་གཉིས་དབར་ཟུང་འབྲེལ་གྱི་ཐོག་ནས་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། གྲོས་མཐུན་དེའི་འོག་མཚོ་ཐོག་ཇག་བཅོམ་བཀག་འགོག་དང་། ཁྲིམས་འགལ་གྱི་ཉ་འཛིན་མཁན་ལ་ཚོད་འཛིན་དམ་དྲག་དང་། གཞན་ཡང་དུག་རྫས་དང་མི་ནག་ཚོང་བཀག་འགོག་སོགས་བྱེད་རྒྱུ་ཚུད་ཡོད་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རྒྱ་ནག་གཞུང་དང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཝེ་ཏི་ཀན་གྱི་དབར་གྲོས་མོལ་ཞིག་ཡོང་ཉེན་ཡོད་པ་དང་། གནད་དོན་དེའི་ཐད་གྲོས་བསྡུར་ཞིབ་ཕྲ་བྱ་རྒྱུའི་ཆེད་དུ། རིང་མིན་སྤྱི་ཟླ་3པའི་ཟླ་མཇུག་ཏུ་རྒྱ་ནག་གི་སྐུ་ཚབ་ཚོགས་པ་ཞིག་ཝེ་ཏི་ཀན་གྱི་བསྟི་གནས་ཨི་ཊ་ལི་རྒྱལ་ས་རོམ་དུ་བསྐྱོད་འཆར་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཨི་ཊ་ལི་ཡི་ཁོ་རེ་རེ་ཌི་ལ་སེ་ར་ཚགས་པར་གྱིས་གཟའ་ཉི་མའི་ཉིན་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་ནག་སྐམ་སའི་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད། རྒྱ་ནག་གཞུང་དང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ཆོས་སྡེ་ཆེན་པོ་ཝེ་ཏི་ཀན་གྱི་བར་གྲོས་མཐུན་ཞིག་ཡོང་ཉེར་ཡོད་པ་དང་། གནད་དོན་དེའི་ཐད་ལ་གྲོས་བསྡུར་ཞིབ་ཕྲ་བྱ་རྒྱུའི་ཆེད་དུ། རིང་མིན་ཕྱི་ཟླ་3པའི་ཟླ་མཇུག་ཏུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཝེ་ཏི་ཀན་གྱི་ལྟེ་གནས་ཨི་ཊ་ལིའི་རྒྱལ་ས་རོམ་དུ་བསྐྱོད་རྒྱུའི་འཆར་གཞི་ཡོད་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་དང་ཡེ་ཤུའི་ཆོས་སྡེ་ཝེ་ཏི་ཀན་གྱི་འབྲེལ་བ་ཆད་དེ་ལོ་བཅུ་ཕྲག་མང་པོ་ཕྱིན་ཡོད་པ་དེའི་རིང་ལ། ཕན་ཚུན་མི་མཐུན་པའི་རྩོད་རྙོག་ཡོང་གཞི་གཙོ་བོ་གཅིག་ནི། རྒྱ་ནག་གཞུང་གིས་ཡུལ་དེའི་ནང་ཡེ་ཤུའི་ཆོས་བྱེད་པ་ཧ་ཅང་མང་པོ་ཡོད་པ་དེ་དག་ལ། ཡེ་ཤུའི་བླ་ཆེན་པོབ་མཆོག་གི་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་ཆོས་དཔོན་བསྐོ་གཞག་བྱེད་དུ་མ་བཅུག་པར། ཆོས་དཔོན་ཚང་མ་རྒྱ་ནག་གཞུང་རང་གིས་བསྐོ་འདེམས་བྱེད་ཀྱི་ཡོད་པ་མ་ཟད། ཡེ་ཤུའི་ཆོས་ཁང་ཁག་ཀྱང་རྒྱ་གཞུང་རང་གི་ངོས་འཛིན་དང་ཆོག་མཆན་ཡོད་པའི་རིགས་མ་གཏོགས། དེ་མིན་གྱི་ནང་འགྲོ་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་སྟབས། ཡེ་ཤུའི་བླ་ཆེན་དང་ཝེ་ཏི་ཀན་ལ་དད་ཞེན་ཆེ་བའི་ཡེ་ཤུའི་གནམ་བདག་ཆོས་ཚོགས་ཁག་ཅིག་གིས། རྒྱ་གཞུང་གི་བཙན་བཀའ་དེ་རིགས་ལ་ཉན་འཇོག་གཏན་ནས་མི་བྱེད་པར། སོ་སོའི་ཁྱིམ་དུ་གསང་བའི་ཆོས་ཚོགས་བཙུགས་ཏེ། དེ་དག་ནང་འདུ་འཛོམས་བྱས་ཏེ་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད་པ་དང་། ཡང་རྒྱ་གཞུང་ལ་དགའ་ཞེན་ཆེ་བའི་ཆོས་ཚོགས་ཁག་གིས་གཞུང་གི་བཀའ་བཀོད་ལ་བརྩི་སྲུང་བྱས་ཏེ། གཞུང་གིས་བསྐོ་འདེམས་བྱས་པའི་ཆོས་དཔོན་རིགས་ལ་བརྩི་བཀུར་བྱེད་པ་སོགས་བྱེད་ཀྱི་ཡོད་སྟབས། རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་ཕྱོགས་གཉིས་སུ་ཁ་གྱེས་ཏེ། ཕན་ཚུན་འཁོན་འཛིན་ཆེ་བའི་གནས་སྟངས་ཤིག་ཏུ་གྱུར་བའི་གནད་དོན་དེ་ཆགས་ཡོད་པ་རེད། དེ་འདྲ་སོང་ཙང་གལ་ཏེ་ད་རེས་གནས་ཚུལ་ཐོན་པ་བཞིན། རྒྱ་གཞུང་དང་ཝེ་ཏི་ཀན་གྱི་བར་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་དངོས་འབྲེལ་གྲོས་མཐུན་ཞིག་བྱུང་བ་ཡིན་ན། དེའི་ཐོག་ནས་ལོ་བཅུ་ཕྲག་མང་པོ་འགྲོ་བའི་དཀའ་རྙོག་དེ་རིགས་མེད་པ་ཆགས་རྒྱུ་ཡིན་ཞིང་། གནས་ཚུལ་ཁག་ཐོན་གསལ་ལྟར་ན། དེ་འདྲའི་གྲོས་མཐུན་ཞིག་ཡོང་རྒྱུའི་མངོན་རྟགས་ལྟ་བུ་གཅིག་ནི། ཟླ་བ་སྔོན་མ་ཝེ་ཏི་ཀན་གྱིས་རྒྱ་ནག་གི་ནང་ཡོད་པའི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གསང་བའི་ཆོས་ཚོགས་དེ་གྲས་ཀྱི་ཆོས་དཔོན་གཉིས་ལ། རྒྱ་གཞུང་གིས་བསྐོ་འདེམས་བྱས་པའི་ཆོས་དཔོན་རིགས་དང་ལེན་བྱ་རྒྱུར་གྲ་སྒྲིག་བྱེད་དགོས་པའི་བཀའ་བཀོད་བཏང་ཡོད་པ་རེད། རྩ་བའི་ཉེ་བའི་ལོ་ཤས་ནས་རྒྱ་ནག་དང་ཝེ་ཏི་ཀན་གྱི་འབྲེལ་བ་ཡག་ཏུ་འགྲོ་འགོ་ཚུགས་པའི་རྣམ་པ་མང་པོ་ཞིག་ཐོན་ཡོད་པ་དང་། ལྷག་པར་དུ་ད་ལྟའི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་གཞུང་དང་འབྲེལ་བ་བསྐྱར་གསོ་བྱ་རྒྱུར་ཤུགས་སྣོན་ཆེན་པོ་བསྐྱོན་ཡོད་པས། ད་ཆ་ཕྱོགས་གཉིས་ཀྱི་བར་དངོས་འབྲེལ་གྲོས་མཐུན་ཞིག་ཀྱང་ཡོང་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་པ་འདི་ནི་ཧང་སང་དགོས་པ་ཞིག་མིན་ན་ཡང་། འདིའི་ཐད་ཝེ་ཏི་ཀན་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་མཁན་ཐའེ་ཝན་གྱིས་དོ་སྣང་ཆེན་པོ་བྱེད་བཞིན་པ་ཡིན་ཞེས་བརྗོད་འདུག། ཐའེ་ཝན་གྱི་ཕྱི་སྲིད་ཁང་གིས་གསལ་བསྒྲགས་ཤིག་སྤེལ་ཏེ། ཝེ་ཏི་ཀན་ནི་ད་ལྟ་ཡུ་རོབ་ཀྱི་ནང་ང་ཚོ་ཐའེ་ཝན་གྱི་མཐུན་ཕྱོགས་གལ་ཆེན་ཞིག་ཡིན་པས། ང་ཚོའི་བར་གྱི་མཉམ་ལས་ཀྱི་འབྲེལ་བ་ཁག་ཀྱང་སྔར་རྒྱུན་བཞིན་ད་ལྟ་འགྲོ་མུས་ཡིན་ཞེས་འགྲེལ་བརྗོད་བྱས་པ་དང་ཆབས་ཅིག། ཡིན་ཡང་ད་ལྟ་རྒྱ་ནག་གཞུང་དང་ཝེ་ཏི་ཀན་གྱི་བར་གྲོས་མཐུན་ཞིག་ཡོང་ཉེར་ཡོད་པའི་སྐོར་གནས་ཚུལ་ཐོན་བཞིན་པ་འདི། ཆོས་ཕྱོགས་དང་འབྲེལ་བའི་གྲོས་མཐུན་ཞིག་ཡིན་པ་ལས། འདི་ལ་དམིགས་བསལ་ཆབ་སྲིད་ཀྱི་དོན་སྙིང་གང་ཡང་མེད་པ་ཞིག་ལ་ང་ཚོས་ངོས་འཛིན་བྱས་པ་དང་འབྲེལ། དེའི་ཐད་ལ་དོ་སྣང་ཡང་ཆེན་པོ་བྱེད་བཞིན་པ་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གིས་1951ལོར་ཝེ་ཏི་ཀན་དང་ཕྱི་འབྲེལ་གྱི་འབྲེལ་བ་བཅད་པར་བརྟེན། དེ་ནས་བཟུང་སྟེ་ཝེ་ཏི་ཀན་དང་ཐའེ་ཝན་གྱི་བར་ཕྱི་འབྲེལ་གྱི་འབྲེལ་བ་ཡོད་པས། དཔྱད་གཏམ་པ་འགའ་ཞིག་གིས་བརྗོད་དོན་བྱས་ན། ད་རེས་གནས་ཚུལ་ཐོན་པ་བཞིན། གལ་ཏེ་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་ཕྱོགས་ཀྱི་ཐད་ཝེ་ཏི་ཀན་དང་རྒྱ་ནག་གཞུང་གི་བར་གྲོས་མཐུན་བྱུང་བ་ཡིན་ན། དེ་ནི་ཕྱོགས་གཉིས་ཀྱི་བར་འབྲེལ་བ་ཡོང་རྒྱུའི་འགོག་རྐྱེན་ཆེ་ཤོས་ཤིག་མེད་པ་ཆགས་རྒྱུ་སོང་ཙང་། དེའི་ཐོག་ནས་ཕྱོགས་གཉིས་ཀྱི་བར་ཕྱི་འབྲེལ་གྱི་འབྲེལ་བ་ཡང་བསྐྱར་གསོ་ཡོང་ངེས་རེད་ཅེས་བརྗོད་ཡོད་པ་རེད། དེ་ལྟར་ན། ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་ནག་གཞུང་དང་རྒྱུན་ལྡན་གྱི་འབྲེལ་བ་བསྐྱར་གསོ་བྱ་རྒྱུའི་ཆེད་དུ། རྒྱ་གཞུང་ལ་བསྟུན་མཁས་ཆེན་པོ་གནང་བཞིན་པ་དེ་ནི། ད་ཕན་རྒྱ་གཞུང་གི་བཙན་གནོན་དང་དྲག་རྩུབ་ལ་ཅི་མི་སྙམ་པར། ཝེ་ཏི་ཀན་ལ་ལྷག་བསམ་རྣམ་དག་གི་ཐོག་ནས་གུས་བཀུར་ཞུ་མཁན་རྒྱ་ནག་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་པ་རྣམས་བཙོངས་པ་དང་ཁྱད་མེད་པ་ཞིག་རེད་ཅེས་ཧོང་ཀོང་གི་ཡེ་ཤུའི་ཆོས་དཔོན་ཟུར་པ་ཁར་ཌི་ནལ་ཇོ་སེབ་ཟན་ཟི་ཁུའན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨོ་སི་ཁྲོ་ལི་ཡ་དང་ཨ་མི་རི་ཀ། རྒྱ་གར་དང་ཉི་ཧོང་བཅས་ཀྱིས་རྒྱ་ནག་གི་ཨ་སྒོར་ཐེར་འབུམ་མང་པོ་མ་གནས་ཀྱི་བརྒྱུད་ལམ་ཟེར་བའི་དཔལ་འབྱོར་ལས་གཞི་ལས་གཞན་པའི་གདམ་གའི་ཐུན་མོང་མངའ་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་གྲོས་མོལ་བྱེད་བཞིན་ཡོད་པའི་གནས་ཚུལ་ཞིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་ཤུགས་རྐྱེན་དར་ཁྱབ་འགྲོ་བཞིན་པ་དང་། ཡུལ་དེའི་ཨ་སྒོར་ཐེར་འབུམ་མང་པོའི་འཛུགས་སྐྲུན་ལས་གཞིའི་རྒྱུད་དང་ལམ་གཅིག་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་དེར་ཁ་གཏད་གཅོག་རྒྱུར་ཨོ་སི་ཀྲི་ལི་ཡས་ཨ་མི་རི་ཀ་དང་རྒྱ་གར། ཉི་ཧོང་མཉམ་གྲོས་མོལ་བྱས་ཏེ། ཐུན་མོང་གི་མངའ་ཁུལ་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་འཆར་གཞི་བྱ་བཞིན་ཡོད་པ་རེད་འདུག། དེ་ཡང་ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀ། རྒྱ་གར་དང་ཉི་ཧོང་གིས་རྒྱ་ནག་གི་ཨ་སྒོར་ཐེར་འབུམ་མང་པོའི་མ་གནས་ཀྱི་བརྒྱུད་ལམ་ཟེར་བའི་དཔལ་འབྱོར་ལས་གཞི་ལས་གཞན་པའི་གདམ་གའི་ཐུན་མོང་མངའ་ཁུལ་གྱི་དཔལ་འབྱོར་སྒྲོམ་གཞི་ཞིག་སྒྲིག་འཛུགས་བྱ་རྒྱུའི་སྐོར་གྲོས་མོལ་བྱ་བཞིན་ཡོད་པ་དང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་དར་ཁྱབ་འགྲོ་བཞིན་པ་དེར་ཁ་གཏད་གཅོག་རྒྱུའི་ཐབས་ཤེས་ཤིག་ཡིན་པ་ཨོ་སི་ཀྲི་ལི་ཡ་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཤིག་གིས་གསུངས་པ་ལུང་འདྲེན་བྱས་ཏེ་གནས་ཚུལ་སྤེལ་ཡོད་པ་རེད་འདུག། བདུན་ཕྲག་འདིའི་གཟའ་མཇུག་སྐབས་ཨོ་སི་ཀྲི་ལི་ཡའི་སྲིད་བློན་མཱལ་ཁོམ་ཊརན་བུལ་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པའི་སྐབས། འཆར་གཞི་འདི་སྲིད་འཛིན་ཌོ་ནལ་ཊྲམޕ་དང་བཀའ་བསྡུར་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་པ་དང་ཆབས་ཅིག་མངའ་ཁུལ་གྱི་དཔལ་འབྱོར་ཟླ་གྲོགས་ཤིག་ཐེ་གཏོགས་ཡོད་པའི་འཆར་གཞི་དེ་ད་ལྟ་གཞི་ནས་གྲོས་མོལ་བྱ་བཞིན་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་སྲིད་བློན་ཨ་མི་རི་ཀའི་ནང་འཚམས་གཟིགས་ཕེབས་པའི་སྐབས། འཆར་གཞི་འདི་གསལ་བསྒྲགས་བྱ་རྒྱུ་ཐག་གཅོད་ཡོང་རྒྱུ་མིན་པ་གོང་ཞུས་མཚན་སྨོས་མ་གནང་བའི་ཨ་མི་རི་ཀའི་དཔོན་རིགས་དེ་ཡིས་འགྲེལ་བརྗོད་གནང་ཡོད་པ་ལུང་འདྲེན་བྱས་ཡོད་པ་དང་། དེ་ལྟར་ཡིན་ནའང་དཔོན་རིགས་དེ་ཡིས་ལས་འཆར་དེའི་འཚམས་གཟིགས་འདིའི་སྐབས་ཨོ་སི་ཀྲི་ལི་ཡའི་སྲིད་བློན་ཊརན་བུལ་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམޕ་དང་བཀའ་བསྡུར་གནང་རྒྱུའི་གྲོས་གཞི་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། གནས་ཚུལ་འབྱུང་ཁུངས་ཀྱི་ཁ་སྣོན་དུ་བརྗོད་ཡག་ལ། འཆར་གཞི་དེར་གདམ་ག་བྱས་པའི་ཐ་སྙད་དེ་རྒྱ་ནག་གི་རྒྱུད་དང་ལམ་གསར་གཏོད་ལས་གཞི་དེར་ཁ་གཏད་ཞེས་མ་ཡིན་པར་གདམ་ག་ཞེས་བརྗོད་རྒྱུ་ཡིན་པ་དང་། རྒྱ་ནག་གི་རྨང་གཞི་འཛུགས་སྐྲུན་ལས་གཞི་བྱེད་ཆོག་གི་མེད་པ་སུ་ཞིག་གིས་བརྗོད་ཀྱི་མེད་པ་དང་། རྒྱ་ནག་གིས་གྲུ་ཁ་བཟོ་སྲིད་པ་དང་། དེ་རང་དཔལ་འབྱོར་གྱིས་འཚོ་རྒྱུ་ཁག་པོ་ཡིན་པ་རེད། ཡིན་ནའི་ང་ཚོས་གྲུ་ཁ་དེ་ཚོ་དང་འབྲེལ་མཐུད་བྱ་རྒྱུའི་གཞུང་ལམ་དང་མེ་འཁོར་ལྕགས་ལམ་བཟོས་ཏེ། དེ་ཚོ་དཔལ་འབྱོར་གྱི་འཚོ་གནས་ཐུབ་པ་ང་ཚོས་བཟོ་ཐུབ་རྒྱུ་ཡིན་པའི་སྐོར་ཨ་མི་རི་ཀའི་དཔོན་རིགས་དེ་ཡིས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་ཨོ་སི་ཀྲོ་ལི་ཡའི་སྔོན་རྩིས་བསྐྱར་ཞིབ་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། དེའི་བར་ན་ཉི་ཧོང་གིས་རང་གི་གཞུང་འབྲེལ་ཡར་རྒྱས་རོགས་རམ་ལས་གཞི་དེ་སྤུས་ཀ་ཚད་མཐོ་པོ་ཡོད་པའི་རྨང་གཞིའི་འཛུགས་སྐྲུན་ཐེ་བའི་རྒྱ་ཆེ་བའི་རང་དབང་དང་གུ་ཡངས་ཅན་གྱི་རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་འཐབ་ཇུས་སྐུལ་སྤེལ་བྱ་རྒྱུར་བེད་སྤྱོད་བྱ་རྒྱུའི་འཆར་གཞི་ཡོད་པ་དང་། རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་འཐབ་ཇུས་དེ་ཨ་མི་རི་ཀས་རྒྱབ་གཉེར་བྱས་ཡོད་པ་མ་ཟད། དེས་རྒྱ་ནག་གི་རྒྱུད་དང་ལམ་ཟེར་བའི་དཔལ་འབྱོར་གསར་གཏོད་ལས་གཞི་ལས་ཁ་གཏད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་ཕྱི་ལོ་2013ལོར་ཁ་ཛ་ཁ་སི་ཐན་ནང་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་གཏམ་བཤད་བྱེད་པའི་སྐབས། དཔལ་འབྱོར་ལས་གཞི་དེ་ཐོག་མར་འགྲེལ་བརྗོད་བྱས་ཡོད་པ་དང་། རྒྱ་ནག་གི་རྒྱུད་དང་ལམ་ཟེར་བའི་དཔལ་འབྱོར་འཆར་གཞི་དེ་རྒྱལ་ཁབ་60ལྷག་ནང་ཚོང་ལས་འབྲེལ་མཐུད་དང་གོ་ལའི་སྐྱེལ་འདྲེན་བཟོ་སྐྲུན་དང་མ་འཛུགས་བྱས་པའི་བརྒྱུད། ཨེ་ཤི་ཡའི་རྒྱལ་ཁབ་རྒྱལ་སྤྱིའི་སྡིངས་ཆ་ཐོག་འགན་ཆེན་པོ་ལེན་རྒྱུའི་ལམ་ཞིག་ཡིན་པ་རེད། སྲིད་འཛིན་ཞི་ཅིན་ཕིང་ཡིས་སྔ་ལོ་སྤྱི་ཟླ་5པའི་ནང་ལས་འཆར་འགོ་འཛུགས་ཀྱི་ཆེས་མཐོའི་ལྷན་ཚོགས་སྐབས། འཛམ་གླིང་གི་འགོ་ཁྲིད་གདན་ཞུ་བྱས་ཏེ། དཔལ་འབྱོར་ལས་གཞི་དེ་གཞི་རྒྱ་ཆེན་པོས་སྐུལ་སྤེལ་བྱས་ཡོད་པ་མ་ཟད། ལས་འཆར་དེའི་ཆེད་ཨ་སྒོར་ཐེར་འབུམ་124མ་འཛུགས་བྱ་རྒྱུའི་ཁས་ལེན་དང་། སྤྱི་ཟླ་10པའི་ནང་གཞུང་འཛིན་དམར་ཤོག་ཚོགས་པའི་རྩ་ཁྲིམས་ནང་ལ་ཡང་བཀོད་ཡོད་པ་རེད་འདུག། ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲེ་ལི་ཡས་རྒྱ་ནག་གིས་མཁོ་སྤྲོད་བྱས་པའི་མངའ་ཁུལ་གྱི་རྨང་གཞིའི་འཛུགས་སྐྲུན་ལས་གཞིའི་མ་འཛུགས་གདམ་ག་གཞན་ཞིག་འབྲེལ་མཐུད་དང་། ཉེན་སྲུང་གི་མཉམ་ལས་གཏིང་ཟབ་རུ་གཏོང་རྒྱུའི་ཕྱོགས་བཞིའི་གྲོས་མོལ་ཉེ་ཆར་བསྐྱར་གསོ་བྱས་ཡོད་པ་དང་། མཉམ་ལས་དང་སྲུང་སྐྱོབ་སྐོར་གྲོས་བསྡུར་བྱ་རྒྱུར་གོང་ཞུས་རྒྱལ་ཁབ་བཞིའི་སྐུ་ཚབ་ཐོག་མར་ལོ་ངོ་བཅུ་ཕྲག་གཅིག་གོང་ཐུག་འཕྲད་གནང་ཡོད་པ་དེས་རྒྱ་ནག་ལ་སུན་གཙེར་ཆེན་པོ་བྱུང་ཡོད་པ་དང་། དེས་རང་མདུན་སྐྱོད་བྱ་རྒྱུར་མངའ་ཁུལ་དམངས་གཙོ་ལྡན་པའི་རྒྱལ་ཁབ་ཚོས་བཀག་སྡོམ་བྱ་རྒྱུའི་ཐབས་ཤེས་ཤིག་ཡིན་པ་རྒྱ་ནག་གིས་མཐོང་ཡོད་པ་དང་། ཕི་ལི་པིན་གྱི་རྒྱལ་ས་མ་ནི་ལ་ནང་སྔ་ལོའི་ཕྱི་ཟླ་11ནང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་དང་ཤར་ཨེ་ཤི་ཡའི་ཆེས་མཐོའི་ལྷན་ཚོགས་ཚོགས་པའི་ཞོར་འཕྲོས་དུ་ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲི་ལི་ཡའི་དཔོན་རིགས་རྣམས་ལྷན་འཛོམས་ཀྱིས་གྲོས་མོལ་གནང་ཡོད་པ་རེད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་དང་གདན་ས་ཝེ་ཏི་ཀན་གཉིས་ཀྱི་དབར་རྒྱ་ནག་ནང་གི་ཡེ་ཤུའི་ཆོས་དཔོན་བསྐོ་ཕྱོགས་ཐད་གྲོས་མོལ་བྱུང་ཡོད་པ་དེའི་ཐད་ཐའེ་ཝན་གྱིས་ཞིབ་ཚགས་པོས་དོ་སྣང་བྱེད་ཀྱི་ཡོད་ཅེས་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་བརྗོད་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཨན་ཌྲུ་ལི་གིས་ཨི་ཊ་ལི་ཡན་གསར་ཤོག་ཀོ་རི་ཡེ་རེ་ཌི་ལ་སེ་ར་ཞེས་པའི་ནང་། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་དང་ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་གཉིས་དབར། རྒྱ་ནག་ནང་ཡེ་ཤུ་གི་ཆོས་དཔོན་བསྐོ་ཕྱོགས་ཐད་ལ་གྲོས་མོལ་བྱུང་སྟེ། ཟླ་བ་རྗེས་མའི་ནང་གྲོས་མཐུན་དེར་མཚན་རྟགས་བརྒྱབ་རྒྱུ་ཡིན་པ་དེར། ཐའེ་ཝན་ཕྱོགས་ནས་གྲོས་མཐུན་དེར་ཞིབ་ཚགས་པོས་དོ་སྣང་དང་ཉམས་ཞིབ་བྱེད་ཀྱི་ཡོད་པ་བཤད་འདུག། ཨི་ཊ་ལིའི་གསར་ཤོག་དེའི་ནང་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་ཀྱིས་རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་བསྐོ་རྒྱུ་དེ་རྒྱ་ནག་པེ་ཅིན་གཞུང་གི་མོས་མཐུན་ཡོད་པའི་ཐོག་ནས་བསྐོ་གཞག་བྱ་རྒྱུར་མོས་མཐུན་བྱས་ཡོད་པ་རེད་ཅེས་གནས་ཚུལ་བཀོད་འདུག། ཡེ་ཤུ་བླ་ཆེན་པོབ་ཀྱི་གདན་ས་ཧོ་ལི་སི་ཞེས་པའི་མིང་འབོད་བྱ་འདོད་མེད་པའི་དཔོན་རིགས་མཐོ་གྲས་ཤིག་གིས་ད་ལམ་གྱི་གྲོས་མོལ་འདིའི་སྐབས་ཆབ་སྲིད་དང་འབྲེལ་བའི་གནས་བབ་གང་ཡང་གྲོས་བསྡུར་བྱས་མེད། ཡིན་ན་ཡང་གནད་དོན་དེ་ནི་སྔ་ཕྱི་མ་གཏོགས་ཡོང་རྒྱུ་རེད་ཅེས་བཤད་འདུག། ཁོང་གིས་ད་དུང་ཐའེ་ཝན་མཉམ་དུ་ད་ལྟ་འབྲེལ་བ་གཏིང་ཟབ་ཡོད་པ་དང་། ཡོ་རོབ་གླིང་ཆེན་ནང་ཐའེ་ཝན་དང་ཕྱི་འབྲེལ་འབྲེལ་བ་ཡོད་པ་བླ་ཆེན་པོབ་ཀྱི་གདན་ས་གཅིག་པུ་ཡིན་པས་འབྲེལ་བ་དེ་བརྟན་པོ་དང་གང་ལེགས་ཡོད་ཅེས་བཤད་འདུག། ཐའེ་ཝན་གྱི་བླ་ཆེན་པོབ་ཀྱི་གདན་ས་མཉམ་དུ་དཔོན་རིགས་མཐོ་གྲས་ཕན་ཚུན་མཇལ་འཕྲད་གནང་གི་ཡོད་པ་དང་། ཁུལ་དེར་ཆོས་དད་རང་དབང་གི་རྩོད་གླེང་དང་སྲུང་སྐྱོབ་བྱེད་མཁན་གཙོ་བོ་དེ་ནི་ཐའེ་ཝན་ཡིན་པ་རེད་ཅེས་འགྲེལ་བརྗོད་ཀྱང་བྱས་འདུག། ད་ལྟ་གསར་དུ་བྱུང་བའི་གནས་ཚུལ་དེ་ནི་སྤྱི་ལོ་2013་སྤྱི་ཟླ་3པ་ནས་བཟུང་རྒྱ་ནག་གིས་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་ལ་རྣམ་འགྱུར་བཟང་ཕྱོགས་བསྟན་པའི་འབྲས་བུ་ཞིག་ཡིན་པ་རེད། ད་ལྟ་རྒྱ་ནག་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་རྗེས་འཇུག་པ་རྣམས་ཁ་གྱེས་ནས་དུམ་བུ་གཉིས་ཆགས་ཡོད་པ་རེད། རྗེས་འཇུག་པ་གཅིག་ནི་ས་འོག་ཏུ་མངོན་གསལ་མེད་པའི་ཡེ་ཤུའི་ཆོས་དད་པ་ཚོ་དང་། གཞན་དེ་ནི་བླ་ཆེན་པོབ་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་གཞུང་དང་གྲོས་བསྡུར་གྱིས་གཞུང་གི་སྟངས་འཛིན་འོག་ཏུ་ཡོད་པའི་ཡེ་ཤུའི་རྒྱལ་གཅེས་ཚོགས་པ་ཞེས་པ་དེ་ཡིན་པ་རེད། ད་ལྟའི་རྒྱ་ནག་གཞུང་དང་བླ་ཆེན་པོབ་གཉིས་དབར་གྲོས་མོལ་གནང་བཞིན་པ་དེ་ནི་རྒྱ་ནག་དམར་པོའི་གཞུང་གིས་བསྐོ་གཞག་བྱ་རྒྱུའི་ཡེ་ཤུའི་ཆོས་དཔོན་དེའི་ཐོག་བླ་ཆེན་པོབ་ཀྱིས་ཐེ་བྱུས་ཡོད་པ་བཟོ་རྒྱུ་དེ་ཡིན་པ་རེད་འདུག། པེ་ཅིན་གཞུང་གིས་འཐུས་མི་དེ་དག་སྤྱི་ཟླ་3པའི་ནང་གྲོས་མཐུན་མཐའ་མ་དེ་བཞག་རྒྱུར་ཡེ་ཤུ་པོབ་ཀྱི་གདན་སར་བསྐྱོད་རྒྱུ་ཡིན་པ་དང་། གལ་ཏེ་རྒྱ་ནག་ནང་ཡེ་ཤུ་ཆོས་དཔོན་བསྐོ་ཕྱོགས་དེར་མོས་མཐུན་བྱུང་བ་ཡིན་ན། དེས་ད་བར་ཕྱི་ལོ་1951་ནས་འབྲེལ་བ་བཅད་པ་དང་ཕན་ཚུན་བསམ་ཚུལ་མི་མཐུན་པ་དེ་དག་རང་སར་ཞི་འགྲོ་གི་ཡོད་པ་རེད། རྒྱ་ནག་གི་སྐུ་ཚབ་དེ་ནི་ཕྱི་སྲིད་བློན་ཆེན་གཞོན་པ་ཞིག་གིས་འགོ་ཁྲིད་རྒྱུ་རེད། རྒྱ་ནག་གི་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་འགོ་གཙོ་ཚུའུ་ཧུང་ཅང་གིས་ད་ལྟ་རྒྱ་ནག་དང་བླ་ཆེན་པོབ་གདན་ས་གཉིས་དབར་དཀའ་རྙོག་གཙོ་བོ་དེ་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་རྒྱུ་དེ་རེད། གལ་ཏེ་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། གནད་དོན་གཞན་ཁག་ལ་དཀའ་ངལ་སེལ་མ་ཐུབ་པ་གང་ཡང་མེད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་དུས་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་གཞི་རིམ་སློབ་གྲྭའི་ནང་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་བའི་སྐབས། སློབ་ཕྲུག་པི་ཊར་ཝང་གིས་རྨས་སྐྱོན་བྱུང་བའི་སློབ་ཕྲུག་གཞན་ཁག་བྲོས་ཐབས་སུ་རང་གི་ཚེ་སྲོག་ཤོར་བའི་སྐབས་དམག་ཆས་གྱོན་ཡོད་པར་བརྟེན། ཁོང་ལ་དམག་མིའི་ཕུང་གཅོད་བྱེད་དགོས་པའི་ཞུ་ཡིག་ཞིག་བཏང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཕོ་བྲང་དཀར་པོའི་དྲ་གནས་བརྒྱུད། ང་ཚོ་མི་མང་གིས་དམག་སྦྱོང་པ་པི་ཊར་ཝང་ལ་དམག་མིའི་ཕུང་གཅོད་ཆ་ཚང་བ་དགོས་ཅེས་ཞུ་ཡིག་བཏང་བ་དང། གཟའ་ཉི་མ་བར་ལོ་15་ཡིན་པའི་ཝང་གི་ཆེད་དུ་མིང་རྟགས་འགོད་མཁན་17693་བྱུང་ཡོད་ཀྱང་། ཕོ་བྲང་དཀར་པོའི་མོས་མཐུན་ཐོབ་པ་ལ་མི་གྲངས་ཆིག་འབུམ་དགོས་པ་ཡིན་ཞིང་། ཞུ་ཡིག་དང་དམག་ཆས་གྱོན་པའི་JROTC དམག་སྦྱོང་སློབ་ཕྲུག་པས་སྒོ་ཕྱེ་སྟེ་བཟུང་བཞིན་པ་མཐོང་བའི་སྐབས། སློབ་ཕྲུག་དང་དགེ་རྒན། ལས་བྱེད་པའི་ཚེ་སྲོག་གི་ཉེན་ཁ་སེལ་ཐབས་སུ་ཕྱིར་བྲོས་འཇུག་པར་བཀོད་ཡོད་པ་རེད། སྒོ་ཕྱེ་བཞིན་པའི་སྐབས་མེ་མདའ་ཕོག་སྟེ་འཆི་བ་དང་། རང་སྲོག་གལ་ཆེར་ངོས་མ་འཛིན་པར་དཔའ་མཛངས་ཆེན་པོས་གཞན་གྱི་སྲོག་སྐྱོབ་ཐབས་བྱས་ཏེ། མི་བཅུ་ཕྲག་ཁ་ཤས་ཐར་བ་སོགས་ཀྱིས་དམག་མིའི་ཕུང་ཇུས་ཆ་ཚང་བ་དགོས་ངེས་ཡིན་པ་བྲིས་ཡོད་པ་དང་། དམག་མི་གྲགས་ཆེ་བའི་Military Academy West Point ལ་འགྲོ་རྒྱུར་འདོད་པ་དང་། ད་ལྟའི་ཆར་གཟའ་མིག་དམར་ཉིན་ཕུང་ཇུས་རྗེས་བྱང་ཕྱོགས་སུ་ཡོད་པའི་Bailey Memorial Garden དུ་སྦས་ཀྱི་ཡིན་པ་རེད། པི་ཊར་གྱི་ཕ་མ་གཉིས་རྒྱ་རིགས་དང་དབྱིན་ཇིའི་སྐད་དེ་ཙམ་མ་ཤེས་པའི་སྟབས་ཀྱིས། གནས་ཚུལ་ག་རེ་བྱུང་མིན་གྲོང་པར་བརྟེན་དགོས་པ་ཡིན་ཞིང་། སློབ་གྲྭའི་ནང་མེ་མདའ་བརྒྱབ་པའི་གནས་ཚུལ་ཐོས་པའི་རྗེས། མེ་རི་ཡ་ཏི་མགྲོན་ཁང་དུ་གཟའ་ལྷག་པའི་མཚན་མོ་གནས་ཚུལ་གང་བྱུང་སྒུག་ཡོད་པ་དང་། ཁྱིམ་མཚེས་དང་གྲོགས་པོ་ཉེ་ཤོས་ཤིག་གིས་གཟའ་ཕུར་བུ་ཉིན་གྲོངས་པ་ཤེས་པ་ཡིན་པ་རེད། ལོ་24ཡིན་པ་ཝུན་གྱི་སྤུན་མཆེད་ལིན་ཧྲན་གྱིས་གཞན་ལ་རོགས་པ་ལས་རང་ཤེད་ཅན་ཞིག་མིན་པ་ཤེས་པ་དང་། ནིའུ་ཡོག་གི་བྷུ་རུག་ལིན་ནང་སྐྱེས་པ་དང་། གཟའ་ལྷག་པ་ཉིན་མེ་མདའ་བརྒྱབ་པའི་སྐབས། JROTC དམག་སྦྱོང་སློབ་གྲྭའི་སྟོད་ཐུང་གྱོན་པ་དང་། གྲོགས་པོ་ཞིག་གིས་སྒོ་ཕྱེ་སྟེ་བཟུང་བཞིན་པ་བཤད་ཅིང་། གནས་ཚུལ་ཐོས་མ་ཐག་ལུའུ་སི་ཡ་ན་ནས་ཐོན་ཏེ་ནང་མི་ཐུག་པར་ཡོང་བ་དང་། ཝང་ལ་ལོ་11དང་5ཡིན་པའི་བུ་སྤུན་གཉིས་དང་། ཕེ་མ་ནོར་བི་ཆི་རྒྱུད་དུ་རྒྱ་མིའི་ཟ་ཁང་ཡོད་པའི་ཕ་མ་གཉིས་སེམས་སྐྱོ་ཐག་ཆོད་དེ་སྐད་ཆ་བཤད་ཐུབ་ཀྱི་མེད་པའི་ཁར། ནང་མིས་གཟའ་ཕུར་བུ་ཉིན་ལོ་གསར་གཏོང་རྒྱུ་ཕར་བཞག་ནམ་རྒྱུན་ལྟ་བུར་འགྱུར་ཐབས་མེད་པ་བཤད་པ་རེད། མ་ཡ་མི་དགའ་ལྡན་སློབ་གྲྭའི་གཙོ་འཛིན་བྷ་རོ་ཤབ་ཀྱིས་བརྗོད་གསལ། ལོ་10འི་གོང་ཝང་ལོ་5ལ་མ་སླེབས་པའི་འཛིན་གྲྭ་ནས་འཛིན་གྲྭ་གཉིས་པ་བར་སློབ་གྲྭ་དེར་ཡོང་བའི་སྐབས། སློབ་འདོད་ཆེ་བའི་ཕྲུ་གུ་ཞིག་དང་། སློབ་གྲྭའི་ཕར་ཕྱོགས་སུ་ནང་ཚང་གི་རྒྱ་མིའི་ཟ་ཁང་ཞིག་ཡོད་པའི་སྟབས་ཀྱིས། སློབ་གྲྭའི་ལས་བྱེད་པ་མང་ཆེ་བས་རྟོགས་པ་གསུངས་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ལྟ་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་སློབ་གྲྭ་ཞིག་ཏུ་སློབ་ཕྲུག་ཟུར་པ་གཅིག་གིས་མེ་མདའ་གང་བྱུང་དུ་བརྒྱབ་སྟེ་མི་གྲངས་17བསད་པ་དང་མང་པོར་རྨས་སྐྱོན་བཏང་བའི་ཚབས་ཆེའི་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཞིག་བྱུང་བའི་རྗེས་སུ། མང་ཚོགས་ཀྱིས་ཡུལ་འདི་ནང་མེ་མདའ་ཉོ་ཚོང་བཀག་སྡོམ་གྱི་ཁྲིམས་གཞི་གཏན་འབེབས་དགོས་པའི་དགོས་འདུན་འདོན་ཤུགས་ཆེ་རུ་འགྲོ་བཞིན་པར་བརྟེན། ད་ཆ་སྲིད་འཛིན་ཌོ་ནལ་ཁྲམ་གྱིས་མེ་མདའ་ཉོ་མཁན་གྱི་རྒྱབ་ལྗོངས་ལོ་རྒྱུས་ལ་ཞིབ་བཤེར་ནན་པོ་བྱེད་རྒྱུའི་ཁྲིམས་གཞིའི་གྲོས་འཆར་ཞིག་ལ་རྒྱབ་སྐྱོར་ཡོད་ལུགས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་གྱི་ཁྱིམ་ཚང་གིས་གཉེར་བའི་བཟོ་ཚོང་ཁང་ཞིག་གིས་རྒྱ་གར་གྱི་ནང་ཁང་པ་ཐོག་བརྩེགས་ཅན་མང་པོ་ཞིག་འཛུགས་སྐྲུན་བྱས་ཡོད་པ་དེ་དག་ཉོ་འདོད་ཡོད་མཁན་ཡོད་པ་ཡིན་ན། ད་ལྟ་སྲིད་འཛིན་གྱི་བུ་ཞིག་རྒྱ་གར་དུ་འབྱོར་ཡོད་པ་དེ་དང་མཉམ་དུ་གླེང་མོལ་བྱ་རྒྱུ་དང་དགོང་དྲོའི་གསོལ་སྟོན་མཉམ་དུ་བྱ་རྒྱུའི་གོ་སྐབས་ཡོད་ཅེས་དྲིལ་བསྒྲགས་རྒྱ་ཆེ་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་ཧྥེ་རི་ཀའི་ཡུལ་གྲུ་མོ་ཟམ་པིག་གི་རྒྱལ་སའི་ནང་གད་སྙིགས་ཀྱི་ཕུང་གསོག་ཆེན་པོ་ཞིག་ལོག་སྟེ་གྲོང་མིའི་སྡོད་ཁྱིམ་མང་པོ་མནན་ནས་མི་17ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། རྐྱེན་ངན་དེ་ནི་རྒྱལ་སའི་ནང་གི་དབུལ་ཕོངས་ཉམ་ཐག་གནས་ཡུལ་ས་གནས་མ་པུ་ཏུ་ནང་བྱུང་ཡོད་པ་དང་། དེ་གར་ཉིན་མང་པོ་ཆར་པ་ཤུགས་ཆེ་བབས་པའི་རྐྱེན་གྱིས་སྙིགས་ཁུང་ལོག་པ་ཞིག་ཡིན་ཞིང་། གྲོང་མིའི་སྡོད་ཁྱིམ་སྙིགས་རོས་མནན་པའི་འོག་ཏུ་མི་ད་དུང་དེ་བས་མང་བར་སྲོག་སྐྱོན་བྱུང་ཡོད་སྲིད་པའི་ཚོད་དཔག་བྱས་ཏེ་མི་འཚོལ་ཞིབ་ཀྱི་ལས་དོན་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། ཨི་རན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་རི་རྒྱུད་དུ་ལྷུང་སྟེ་དེའི་ནང་འགྲུལ་པ་མི་གྲངས་65ཡོད་པ་དེ་དག་ཚང་མར་སྲོག་སྐྱོན་བྱུང་ཡོད་པའི་འཇིགས་སྣང་དང་བློ་འཚབ་བྱེད་ཀྱི་ཡོད་པ་དང་། གནམ་གྲུ་བརྡབ་སྐྱོན་བྱུང་ཡུལ་དུ་ས་བབ་རྩུབ་པའི་ཐོག་གནམ་གཤིས་སྡུག་པོ་བསྟན་པའི་རྐྱེན་གྱིས་སྲོག་སྐྱོབ་ལས་དོན་ལམ་འགྲོ་བྱེད་རྒྱུར་འགལ་རྐྱེན་འཕྲད་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ཇོན་ཨེ་ལི་སན་ལགས་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.